ཆགས་ནས་དབུལ་པོ་ཆགས་ནས་དེ་ནས་བདག་པོ་མ་བཟུང་བ་མཆོད་པ་ལ་མཆོད་པའི་གི་ནོར་གཞན་མ་བདག་ལ་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི་བདག་པོ་མ་བཟུང་བའི་མཆོད་པ་དེ་འདྲ་ཕུལ་བ་ཡིན་ཟེར། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོས་པའི་དགོས་བྱས་ཏེ། བདག་གི་དོན་སླད་ཉིད་ཀྱིས་དེ་བཞིན་ཞེས་ཟེར། ད་རྒྱུ་མཚན་དེ་འདྲ་ཡིན་ཟེར་ཙང་གཞན་དོན་ལ་དགོངས་མཁན་གྱི་རྒྱལ་བ་སྲས་བཅས་རྣམས་ཀྱིས་བདག་གི་མགོན་བདག་གི་མགོན་པོ་ཁྱོད་རྣམས་ཀྱིས་བདག་གི་དོན་སླད། དོན་གྱི་སླད་དུ་ནི་མཆོད་པ་དེ་དག་བཞེས་རོགས་གྱིས་ཟེར། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་སྟེང་དུ་དབུལ་བར་བགྱི་ཟེར། ད་དེ་ཡན་ཆད་དེ་ཕྱི་ཡི་མཆོད་པ་ཕུལ་བ་རེད་བ། རྒྱལ་དང་རྒྱལ་སྲས་རྣམས་ལ་ཟེར་དེ་མན་ཆད་དེ་ན་ནང་གི་མཆོད་པ་ལུས་ཕུལ་བ་དེ་རེད་བ། ད་དེ་ཡན་ཆད་དེ་ཕྱི་ཡི་མཆོད་པ་ཕུལ་བ་བྱས། ཕྱི་ཡི་མཆོད་པ་ཕུལ་བ་ལས་ནང་གི་ལུས་ཕུལ་བ་དེ། ཕན་ཡོན་ཆེ་གི་རེད་བ། རྒྱལ་དང་རྒྱལ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་སྟེང་དུ་དབུལ་བར་བགྱི་ཟེར་ཏེ། བདག་གི་ལུས་དེ་ཡང་དེ་ནས་ལུས་ཀྱི་ཆ་ཤས་ཙམ་ཕུལ་བ་མ་ཡིན་པར་ལུས་ཀུན་ཕུལ་བ། དེ་ཡང་དེ་ནས་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ལུས་ཚང་མ་ཐམས་ཅད་ཕུལ་བ། དེ་ཡང་དེ་ནས་དུས་རྟག་ཏུ་ཕུལ་བ། དུས་དེ་ཡང་སྐད་ཅིག་ཙམ་གྱིས་ཕུལ་བ་དེ་འདྲ་མ་ཡིན་པར་དུས་རྟག་ཏུ་དེ་ནས་ཕུལ་གྱི་ཡིན། སེམས་དཔའ་མཆོག་རྣམས་བདག་གིས་ཡོངས་བཞེས་ཤིག་ཟེར། སེམས་དཔའ་བྱང་ཆུབ་སེམས་དཔའ་མཆོག་རྣམས་ཀྱིས་ནི་བདག་གི་ལུས་དེ་ངེས་པར་དུ་བཞེས་རོགས་གྱིས་ཟེར། གུས་པས་ཁྱོད་ཀྱི་འབངས་སུ་མཆི་བར་བགྱི་ཟེར། དེ་འདྲ་ཡིན་ཙང་ཁྱེད་རང་གིས་ཡར་བཞེས་ནས་ང་གུས་པ་བྱས་པ་ཡིན་ན། དུས་ད་ནས་བཟུང་སྟེ་ཁྱེད་རང་གི་འབངས། ཁྱེད་རང་གི་འབངས་སུ་ནི་བཞེས་རོགས་གྱིས་ཟེར། འབངས་ལ་དཔེར་ན་རྒྱལ་པོ་དང་འབངས་ཟེར་གྱི་རེད་བ། འབངས་སུ་མཆི་བར་བགྱི། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བ་ན་ཟེར། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡོངས་སུ་བཟུང་བ་དེའི་ཚེ་ན་དེ་ནས་རང་ལ་འཇིགས་སྐྲག་སྐྱེ་དགོས་ཀྱི་མི་འདུག་སྲིད་པ་ནང་ལ་གནས་པ་དེའི་ཚེ་ན་འཇིགས་སྐྲག་གང་ཡང་ཡོང་གི་མི་འདུག་ཟེར། དཔེར་ན་ང་ཚོ་དཔོན་པོ་ཆེན་པོ་གཅིག་ལ་མགོ་བཏགས་ཞུས་པ་ཡིན་ན་དཔོན་པོ་ཆེན་པོ་གཅིག་གིས་སྐྱབས་བྱས་ནས་དགྲ་ཡི་འཇིགས་པ་ལ་སོགས་པ་ཚོ་ལ་ཞེད་དགོས་བྱེད་ཀྱི་མ་རེད་བ། དེ་འདྲ་ཡིན་ཙང་རང་གི་ལུས་དེ་རྒྱལ་བ་སྲས་བཅས་ལ་ཡར་ཕུལ་ནས་རྒྱལ་བ་སྲས་བཅས་ཀྱིས་བདག་ཏུ་བཟུང་བ་ཡིན་ན། རྒྱལ་བ་སྲས་བཅས་ཀྱིས་བདག་ཏུ་བཟུང་ནས་ད་མི་ཟད་ར་མི་ཅིག་ཆགས་པ་ཡིན་ན་ཨ་ནི་སྲིད་པ་གང་ལ་ཡང་དེ་ནི་སྲིད་པ་ན་བསྡད་པ་དེའི་ཚེ་ན་སྡུག་བསྔལ་གང་ལ་ཡང་འཇིགས་དགོས་ཀྱི་མི་འདུག་ཟེར། བདག་ནི། ཁྱེད་ཀྱིས་ཡོངས་སུ་བཟུང་བ་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི་ཟེར། སྲིད་པ་ན་མི་འཇིགས་པ་བྱས། འཇིགས་སྐྲག་ལ་སོགས་པ་ཚོ་མེད་པའི་སྒོ་ནས་ནི་སེམས་ཅན་ལ་ཕན་པ་ཤ་སྟག་སྒྲུབ་ཀྱི་ཡིན་ཟེར། རྒྱལ་བ་སྲས་བཅས་ཀྱི་དོན་དག་ག་རེ་རེད་ཟེར་ན་རྒྱལ་བ་སྲས་བཅས་སེམས་ཅན་ཕན་པ་སྒྲུབ་ཡ་མ་གཏོགས་ཡོད་མ་རེད་པ། བདག་གི་ལུས་དེ་ཡར་ཕུལ་ནས་བདག་གི་ལུས་དེ་རྒྱལ་བ་སྲས་བཅས་བེད་སྤྱོད་ཅིག་གཏོང་དགོས་རེད་པ། བེད་སྤྱོད་གཏོང་ཡ་དེ་ག་རེ་ཟེར་ན་སེམས་ཅན་ལ་ཕན་པ་བགྱི་ཡ་མ་གཏོགས་གཞན་མ་རྒྱལ་བ་སྲས་བཅས་ཀྱིས་ནི་གཞན་མ་ལས་ཀ་བསྐུལ་ཡ་ག་གེ་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ཕན་པ་བགྱི་ཡ་དེ་ནི་རྒྱལ་བ་སྲས་བཅས་རྣམས་ཀྱི་ལས་འགན་དེ་ཡིན་པ་རེད། དེ་ཙང་སེམས་ཅན་ལ་ཕན་པ་བགྱིས་སོང་ན་རྒྱལ་བ་སྲས་བཅས་ཀྱི་འབངས་ཆགས་ཀྱི་རེད། སེམས་ཅན་ལ་ཕན་པ་མ་བགྱིས་ན་རྒྱལ་བ་སྲས་བཅས་འབངས་ལ་འགྲོ་གི་མེད་པ་རེད། སེམས་ཅན་ཕན་པ་བགྱིས་ཟེར། སྔོན་གྱི་སྡིག་ལས་ཡང་དག་བདག་གིས་བགྱིས་ཟེར། རྒྱལ་བ་སྲས་བཅས་རྣམས་ཀྱིས་རང་ཉིད་བདག་ཏུ་བཟུང་། རང་གིས་ཡང་དེ་ནི་རྒྱལ་བ་སྲས་བཅས་ཀྱི་བཀའ་བཞིན་དུ་བསྒྲུབས་བྱས་ནས་སེམས་ཅན་ཐམས་ཅད་ཀྱི་ཚེ་རབས་ཐོག་མ་མེད་པ་ནས་བསགས་བཞག་གི་སྡིག་པ་ལས་ཡང་དག་པར་འདག་ཐུབ་ཀྱི་རེད་ཟེར། དེ་འདག་པར་བྱེད་རོགས་གྱིས་ཟེར། བཤགས་རོགས་གྱིས་ཟེར། སྡིག་པ་སླན་ཆད་གཞན་ཡང་མི་བགྱིད་དོ་ཟེར་ཏེ། སྔར་གྱི་བསགས་པའི་སྡིག་པ་དེ་དག་ནི་ད་རེས་སེམས་ཅན་ལ་ཕན་པ་བགྱིས་པ་ལ་སོགས་པ་དེ་ཚོའི་སྒོ་ནས་ཡང་དག་པར་དག་བྱས་ནས། ད་ལྟ་སོང་ན་དེ་ནས་སླར་ཡང་སྡིག་པ་དེ་བསགས་ཀྱི་མེད། སླར་ཡང་ཡང་སྡིག་པ་ཡང་ནས་ཡང་དུ་བསགས་ཡ་དེ་འདྲ་བྱེད་ཀྱི་མེད་ཟེར། སྡིག་པ་སླན་ཆད་གཞན་ཡང་མི་བགྱིད་དོ་ཟེར། ད་སྔ་ཕྱི་ལ་འགྱོད་སེམས་དང་ཕྱི་མ་ལ་སྡོམ་སེམས་ཟེར་དེ་ཡིན་པ་རེད། དེ་གཉིས་གཉིས་བསྟན་དགོས་ཡིན་པ་རེད། དེ་ཡན་ཆད་དེ་ད། ག་རེ་ཟེར་དགོས་ཡིན་ན་མཆོད་པ་དེ་བྱས། ད་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཟེར་དུས་ད། རྒྱལ་བ་སྲས་བཅས་རྣམས་ལ་ད་ཁྲུས་གསོལ་བ། ཁྲུས་གསོལ་བར་བྱེད་པ་ལ་ཡང་ཐོག་མར་ཁྲུས་གསོལ་ས་ཀྱི་ཁང་པ་ཅིག་དགོས་རེད་བ། དེ་ཡིན་ཙང་ཁྲུས་ཀྱི་ཁང་པ་ཅིག་ཡོད་དེ་ཡིན་པ་རེད། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཟེར། ཁྲུས་ཀྱི་ཁང་པ་དེ་གྲུ་བཞི་ཡོད་པ། སྒོ་བཞི་ཡོད་པ། མགོ་ལ་མུ་ཏིག་གི་བླ་རེ་ལ་སོགས་པ་དེ་འདྲ་ཡོད་པ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཟེར། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་དེ་ཟེར། ས་གཞི་དེ་ཡང་དེ་ནི་ཤེལ་གྱི་ས་གཞི་ཡིན་པ། དེ་ཡང་ཤིན་ཏུ་གསལ་པོ་དང་དྲི་མ་མེད་པ། ཚར་བ་དེ་འདྲ་ཡིན་པ་བྱས། རིན་ཆེན་འབར་བའི་ཀ་བ་ཡིད་འོང་དེ་ཟེར། དེ་ནས་རིན་པོ་ཆེ་འབར་བའི་ཀ་བ་གི་ཡིད་འོང་གི་ཀ་བ་བཞི་རེ་བཞི་རེ་ཡོད་པ་བྱས། མུ་ཏིག་འོད་ཆགས་བླ་རེ་བྲིས་པ་དེ་ཟེར། མུ་ཏིག་གི་འོད་ཆགས་པའི་བླ་རེ་ལ་སོགས་པ་དེ་ཚོ་ནི་མགོ་ལ་ཕོག་ཨོ་རྡོ་བཟོ་ལྟ་འདྲ་མིན་ཡོད་དེ་གི་དེ་འདྲ་ཡིན་པ་རེད། བྲིས་པ་དེ་རེད་ཟེར། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱིས་མཆོད་ཟེར། ད་དེ་བཞིན་གཤེགས་པ་དང་དེ་བཞིན་གཤེགས་པའི་སྲས་བྱང་ཆུབ་སེམས་དཔའ་རྣམས་ལ་རིན་ཆེན་བུམ་པ་མང་པོ་ཁྱེར་བྱས་ནས་ནི་དེ་རྣམས་ལ་སྤོས་ཀྱི་ཆུ། དྲི་བཟང་པོ་གི་ནི་དྲི་ཞིམ་པོ་ཡོད་མཁན་གྱི་དེ་འདྲ་ཡི་སྤོས་ཀྱི་ཆུ་གིས་ཡིད་འོང་ལེགས་པར་བཀང་བའི་གླུ་དང་ནི། རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ་ཟེར། ཡིད་དུ་འོང་བ་ལེགས་པར་བཀང་བའི་བུམ་པ་དེ་ཁྱེར་བྱས་ནས་དེ་ནས་གླུ་དང་གར་དང་རོལ་མོ་གི་སྒྲ་ལ་སོགས་པ་དེ་ཚོ་བྱས་བྱས་ནས་ཁྲུས་གསོལ་བ་ཟེར། ཨང་ཙི་རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ་ཟེར། དེ་དག་སྐུ་ལ་མཚུངས་པ་མེད་པའི་སྐུ། གཙང་ལ་དྲི་རབ་གུས་པས་སྐུ་ཕྱིའོ་ཟེར། ད་ཁྲུས་གསོལ་ཚར་སོང་ན་ལུས་ལ་ནི་ཆུ་ལ་སོགས་པ་དེ་ཚོ་འགོས་ཏེ་ཡོད་ན་རས་གཅིག་གིས་ཆུ་ཕར་ཕྱིས་བྱས་ནས་མེད་པ་བཟོ་ཡས་དེ་འདྲ་ཡིན་པ་རེད། རྒྱལ་བ་སྐུ་ལ་དེ་ལྟ་བུ་ཆུ་འབྱར་ཡ་དང་ཆུ་འགོས་ཏེ་དེ་འདྲ་རང་ད་ཡོད་མ་རེད་གསུང་གི་འདུག་ཡིན་ན་ཡང་ཁོ་ཕྱིས་པ་དེ་ག་རེ་རེད་ཟེར་ན། ཨ་ནི་རིན་ཆེན་དབྱིག་ལྟར་ཉེས་པའི་སྐྱོན་བྲལ་ཡང་ཟེར་གྱི་རེད་བ། རིན་ཆེན་དབྱིག་ལྟར་ཉེས་པའི་སྐྱོན་བྲལ་ཡང་དེ་ནི། འབྲལ་མེད་རྒྱལ་བ་རྣམས་ཀྱིས་རབ་ཏུ་བསྔགས་ཟེར་གྱི་ང་ཚོ་ཡོད་པ་ནང་བཞིན་བྱས་བྱས་ནས་རྒྱལ་བ་རྣམས་ཀྱིས་རབ་ཏུ་བསྔགས་པའི་རིན་མཆོག་དེ་ཡིས་དེ་ནི་རྒྱལ་བ་རྣམས་ཀྱི་སྐུ་ཕྱིས་པ་ལ་བརྟེན་ནས་རང་གི་སྒོ་གསུམ་གྱི་དྲི་མ་དེ་དག་བྱས་ནས་སྐུ་གསུམ་མངོན་དུ་གྱུར་བའི་དགོས་པ་ཡོད་ཡིན་པ་རེད་ད། གཙང་ལ་དྲི་རབ་འགོས་པའི་སྐུ་ཕྱིའོ་ཟེར། དེ་ནི་རྒྱལ་བ་སེམས་ཅན་རྣམས་ལ་ནི་མ་གཙང་བ་གཙང་བའི་བཟོ་ཡས་ཅིག་དང་དྲི་འགོས་པ་དེ་དྲི་ཕྱིས་བྱས་ནས་དག་ཡ་ཡོད་མ་རེད། ཡིན་ན་ཡང་རང་གི་སེམས་ཀྱི་སྒོ་ནས་དེ་འདྲ་ཕྱིས་པ་ཡིན་ན་ངེས་པར་དུ་ཡང་དག་འགྲོ་གི་མ་རེད། རང་ལ་དྲི་མ་དག་ཡ་གི་དགོས་པ་ཆེན་པོ་ཡོད་པ་རེད། དེ་ནས་འདི་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་འབད་ཟེར། དེ་ནས་སྐུ་ཕྱིས་བྱས་ནས་ཚར་སོང་ན་དེ་ནས་ཁ་དོག་ལེགས་པར་བསྒྱུར་བ་ཟེར་མཁན་དེ་ད། རང་བྱུང་གི་ཕྱག་རྒྱའི་ཡི་གེ་ལ་སོགས་པ་དེ་ཚོ་ལ་ཡིན་ན་དེ་ནི་ཁ་དོག་ལེགས་པར་བསྒྱུར་བའི་གི་ན་བཟའ་ཤིན་ཏུ་དྲི་ཞིམ་པོ་དང་ལྡན་པ་དེ་འདྲ་ཕུལ་དགོས་རེད། ད་དེ་མ་ཡིན་མཁན་གྱི་རང་བྱུང་གི་ཆ་ལུགས་དང་མི་ལྡན་པ་ཡིན་ན་ཁ་དོག་ལེགས་པར་མ་བསྒྱུར་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད་པ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་ཟེར། གོས་བཟང་པོ་ཡིན་པ་དེ་ཡང་སྲབ་པ་དང་འཇམ་པ། འོ་དེ་འདྲ་ཡིན་པ་དེ་རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས་ཟེར། རྒྱན་གྱི་མཆོག་ཏུ་གྱུར་པ་དེ་ནི་རིན་པོ་ཆེའི་ཕྲེང་བ་ལ་སོགས་པ་དང་རིན་པོ་ཆེའི་སྙན་རྒྱན་དང་མགུལ་རྒྱན་ལ་སོགས་པ། ལྷ་ཡི་རྣམ་པ་ཅན་དེ་ཚོ་ལ་དེ་ནི་མགུལ་རྒྱན་དང་སྙན་རྒྱན་དང་རྣ་རྒྱན་དང་དེ་འདྲ་དགོས་རེད་བ། འོ་དེ་ཚོ་དྲངས་ཏེ་ཕུལ་བ་དེ་རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་གསུམ་ལ་དགྱེས་པར་བགྱི་ཟེར། འོ་དེ་དག་ལ་དགྱེས་ཀྱི་ཡིན་ཟེར། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་ཐུབ་དབང་རྣམས་ཀྱི་སྐུ། སེམས་ཀྱང་གཙང་མར་བྱི་དོར་བྱས་པ་དང་། འོད་ཆེན་འབར་བས་དེ་དག་གྱོན་པར་བགྱི་ཟེར། ད་གྱོན་པ་ཕུལ་ཡས་དེ་ཡིན་པ་རེད། དཔེར་ན་ང་རང་ཚོ་ཁྲུས་ཞེ་དྲག་བརྒྱབ་པ་ཡིན་ན། རང་གི་ལུས་ལ་རླུང་ཞུགས་བྱས་ནས་རླུང་གི་ན་ཚ་དེ་འདྲ་སློང་ཡས་ཀྱི་ཉེན་ཁ་ཡོད་རེད་བ། རང་གི་པགས་པ་ཁོག་པ་དེ་འདྲ་རི་ལ་ཡང་དེ་ནས་ནང་ལོགས་ལ་ང་རང་ཚོ་མིག་མ་མཐོང་བ་མ་གཏོགས་ཨི་ཁུང་དེ་འདྲ་སྤུ་ག་ཡོད་མི་འདྲ་འདུག་བ། སྤུ་ག་ནང་ལ་རླུང་ཚུད་པ་ཡིན་ན་ནང་ལོགས་ན་ཚ་དེ་འདྲ་ཡོང་གི་ཡིན་པ་རེད། ཨ་ཙ་དེ་རླུང་སོང་བཀག་བྱས་ནས་དེ་ཅིག་གྱོན་པ་ཡིན་ན་པགས་པ་ཁོག་པ་གི་སྤུ་ག་དེ་ཚོ་གང་ག་བཀག་འགྲོ་གི་ཡིན་པ་འདྲ་འདུག་བ། དེ་ཡི་ཚོད་ན་མི་དེ་ད་གྱོན་པ་གྱོན་པའི་རྒྱལ་བ་སྲས་བཅས་ལ་ད་དེ་ལྟ་བུ་ཡོང་གི་མ་རེད། དེ་ཡིན་ན་ཡང་རང་གི་སྡིག་པ་དག་ཡའི་ཆེད་དུ་དེ་འདྲ་བྱས་པ་ཡིན་ན་ཕན་ཡོན་ད་ག་རང་ཡོང་གི་ཡིན་པ་རེད། འོད་ཆེན་འབར་བས་དེ་དག་གྱོན་པར་བགྱི་ཟེར། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མནྡ་ར་དང་པདྨ་དང་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཨ་ནི་མཆོད་གནས་ཀྱི་མཆོག་ཏུ་གྱུར་པ་དེ་རེད་བ། དེ་ལ་ཡིད་དུ་འོང་བ་མེ་ཏོག་མནྡ་ར་བ་དང་མེ་ཏོག་པདྨ་དང་། ཨུཏྤ་ལ་སོགས་དེ་ནི་དྲི་ཞིམ་པོ་དང་ལྡན་པ་ཐམས་ཅད་དང་། ཨ་ནི་ཕྲེང་བ་སྤུས་ལེགས་ཟེར་མཁན་དེ་མེ་ཏོག་གི་ཕྲེང་བ་ལ་སོགས་པ་དེ་ནི་སྤུས་ཀྱི་ནི་ཕྲེང་བ་བཟོས་བཞག་མཁན་དེ་ཚོ་ཡིད་འོང་གི་རྣམ་པ་རྣམས་ཀྱིས་མཆོད་ཟེར། སྤོས་མཆོག་ཡིད་འཕྲོག་དྲི་ངད་མཆོད་པ་ཡིས་ཟེར་ཏེ། ད་སྤོས་ཡི་ནང་ནས་མཆོག་ཏུ་གྱུར་པ། དྲི་བཟང་པོ། དྲི་བཟང་པོ་དཔག་ཚད་ལ་སོགས་པ་དེ་ཚོ་གིས་ནི་མཆོད་ཐུབ་མཁན་གྱི། དེ་ལྟ་བུ་ལ་སོགས་པ་ཚང་མ་ཐམས་ཅད་ཀྱིས་མཆོད་པ་ཕུལ་ཟེར། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་འབུལ་ཟེར། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི་ཟེར། ད་ཞལ་ཟས་བཟའ་བཏུང་སྣ་ཚོགས་དང་བཅས་པ་བྱས་བྱས་ནས་ནི་ཡར་ཕུལ་ཡས་དེ་འདྲ་ཡིན་པས། གསེར་གྱི་པདྨ་ཚལ་དུ་མངའ་བ་ཡི། རིན་ཆེན་འབྲུ་མར་རྣམས་ཀྱང་དབུལ་བར་བགྱི་ཟེར། གསེར་གྱི་པདྨ་ཚལ་དུ་མངའ་བ་ཟེར་ཏེ། ད་པདྨ་ནང་བཞིན་བཟོས་བྱས་ནས། རྐང་དེ་ཚོ་གང་པདྨ་འདབ་མ་ནང་བཞིན་བཟོས། དེའི་དཀྱིལ་ལ་ནི་སྡོང་ཤིང་དེ་འདྲ་བཙུགས་བྱས་ནས་མཆོད་མེ་བླུགས་བཞག་གི། ཧ་མ་ང་ཚོ་བོད་ལ་ཡིན་ན་མར་མེ་རྒྱལ་མཚན་ཟེར་གི་རེད་བ། མར་མེ་རྒྱལ་མཚན་ཟེར་ནས་སྙིང་རྗེ་པོ་དེ་འདྲ་བཟོས་བྱས་ནས་རྒྱལ་མཚན་ནང་བཞིན་བཟོས་ནས་རྩ་མང་པོ་ཡོད་པ་བྱས། ཨ་ནི་མར་མེ་རེ་རེ་ཕུལ་ས་དེ་ཚོ་ནི་པདྨ་མང་པོ་ཡོད་པ། འོ་དེ་འདྲ་ཅིག་ལ་ཟེར་གྱི་ཡིན་པ་རེད། གསེར་གྱི་པདྨ་ཚལ་དུ་མངའ་བ་ཡི་ཟེར། དེ་ཡང་རྒྱུ་གསེར་ལས་གྲུབ་པ། ཚར་དུ་དངར་བ། རིན་ཆེན་འབྲུ་མར་རྣམས་ཀྱང་དབུལ་བར་བགྱི་ཟེར། ས་གཞི་བསྟར་བའི་སྤོས་ཀྱིས་བྱུགས་པ་སྟེ་ཟེར། ས་གཞི་ཐམས་ཅད་དུ་ནི་སྤོས་ཀྱིས་བྱུག་པ་བྱུགས་བྱས་ནས་དྲི་ཞིམ་པོ་བཟོས་ནས། ས་གཞི་ནི་ཁོད་སྙོམས་པོ་བཟོས། ཁོད་སྙོམས་པོ་བཟོས་ནས་དེ་སྤོས་ཀྱིས་བྱུག་པ་བྱུགས་བྱས་ནས། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི་ཟེར། དེ་མེ་ཏོག་ཡིད་དུ་འོང་བ་ལ་སོགས་པ་དེ་ཚོ་སིལ་མ་དེ་ཚོ་ཕར་བཀྲམ་བྱས་ནས་མེ་ཏོག་གི་ཕར་ཁོང་བསྐྱོན་ནས་ཕུལ་ཡ་ལ་སོགས་པ་དེ་ཚོ་ཡིན་པ་རེད། གཞལ་མེད་ཕོ་བྲང་སྟོད་གཡོགས་ཡིད་འོང་ལྡན་ཟེར། ད་ཁང་པ་ཕུལ་ཡིན་པ་རེད། དེ་མན་ཆད་དེ་ཡིན་ན་བཞུགས་ས་གི་ཁང་པ་གཞལ་མེད་ཁང་། གཞལ་མེད་ཁང་གི་ནི་ཕོ་བྲང་དེ་སྟོད་གཡོགས་ཡིད་འོང་དང་ལྡན་པ་ཟེར་མཁན་དེ་ལྷ་ཡི་བུ་དང་བུ་མོ་ལ་སོགས་པ་དེ་ཚོ་སྟོད་གཡོགས་སྙན་པོ་ལ་སོགས་པ་དེ་ཚོ་ལེན་བསྡད་མཁན། མུ་ཏིག་རིན་ཆེན་རྒྱན་འཆང་མཛེས་པ་བས། དཔག་ཡས་ནམ་མཁའ་རྒྱན་གྱུར་དེ་ལྟ་བས་ཟེར་ཏེ། མུ་ཏིག་དང་རིན་པོ་ཆེའི་རྒྱན་ལ་སོགས་པ་དེ་ཚོ་ག་བ་ག་ས་འཆང་བ། དེ་ནས་མཛེས་པ་དང་འོད་ཀྱིས་འབར་བ་དང་། དཔག་ཡས་པ་དེ་ནས་ནམ་མཁའ་ལ་ཡང་དཔེར་ན་ནམ་མཁའ་གི་རྒྱན་ཙམ་དུ་བྱས་བྱས་ནས་ནམ་མཁའ་གང་བསྡད་མཁན། དེ་དག་གི་ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། རིན་ཆེན་མདུང་རྩེ་གསེར་གྱི་ཡུ་བ་ཅན་ཟེར་མཁན་དེ་ད་དབུ་གདུགས་ཕུལ་ཡ་དེ་ཡིན་པ་རེད། དབུ་གདུགས་དེ་ཡིན་ན་ཡུ་བ་དེ་ཡིན་ན་གསེར་གྱི་ཡུ་བ་ཡིན་པ། རིན་པོ་ཆེའི་གདུགས་ལ་གསེར་གྱི་ཡུ་བ་བཏགས་བཞག་མཁན་དེ་འདྲ་ཡིན་པ་རེད། ཁོར་ཡུག་རྒྱན་གྱི་རྣམ་པས་ཡིད་འོང་བརྒྱན་ཟེར། ཁོར་ཡུག་གི་ནི་ ག་བ་ག་ས་རྡོ་དེ་ཏོག་ཙམ་ཕར་བརྐྱངས་བསྡད་མཁན། ཨ་ནི་དེ་ནང་འཕེན་བཟོ་ལྟ་འདྲ་མི་དེ་འདྲ་ཡོད་བསྡད་མཁན། ཡིད་ལས་བརྟགས་ན་མདུད་པ་འདྲ་ཡང་ཟེར། ཡིད་ལས་པ་དང་། སུ་ཡིས་བརྟགས་པ་ཡིན་ནའི་དེ་ནི་མདུད་པ། འོ་དེ་ཡར་བསྒྲིལ་བྱས་ནས་ད་ཡར་ཏོག་ཙམ་ཉི་གདུགས་ཡར་ཕུབ་ནས་ཕུལ་ཡས་དེ། རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི་ཟེར། དེ་ལས་གཞན་ཡང་མཆོད་པའི་ཚོགས་ཟེར། ད་དེ་དངོས་སུ་བཤད་པ་མཆོད་པ་དེ་ཚོ་བྱས། ད་དངོས་སུ་མ་བཤད་པའི་མཆོད་པ་དེ་ཡིན་ན་དེ་ལས་གཞན་ཡང་མཆོད་པའི་ཚོགས་ཟེར། རོལ་མོ་དབྱངས་སྙན་ཡིད་འོང་ལྡན་ཟེར། རོལ་མོ་ཡིད་དུ་འོང་། ད་རོལ་མོ་གི་མཆོད་པ་ཕུལ་བ། དབྱངས་སྙན་པོ་གི་མཆོད་པ་ཕུལ་བ། དཔེར་ན་ང་རང་ཚོ་འདོད་པ་གི་དབྱངས། འདོད་པ་གི་དབྱངས་དང་ནི་བསྟོད་དབྱངས། བསྟོད་དབྱངས་ལ་སོགས་པ་དེ་ཚོ་བྱས་དེ་ཡིན་ན། དེ་ནས་སྙན་ལ་ག་རེ་ཟེར་གྱི་ཡིན་ན། སངས་རྒྱས་ཀྱི་སྙན་ལ་དེ་ནས་ཡིད་དུ་འོང་བ་ལ་སོགས་པ་སྒྲ་དེ་འདྲ་གོ་བ་ཡིན་ན་དེ་ནས་སྙན་གྱི་མཆོད་པ་ཆགས་ཀྱི་ཡོད་མི་འདྲ་འདུག་བ། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སེལ་བྱེད་པའི་ཟེར། སྤྲིན་རྣམས་སོ་སོར་གནས་གྱུར་ཅིག། དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ་སོགས་ཀྱི། རྒྱུན་མི་འཆད་པར་འབབ་པར་ཤོག་ཟེར། དེ་ནས་རྒྱུན་མི་འཆད་པ་བྱེད་ཅེས་ནས་དེ་རིན་ཆེན་གྱི་མེ་ཏོག་འབབ་པར་ཤོག་གསུངས་སོ། འདྲ་མི་བྱེད་དོ་ཞེས་པས། ཇི་ལྟར་འཇམ་དབྱངས་ལ་སོགས་པས། རྒྱལ་བ་རྣམས་ལ་མཆོད་མཛད་ལྟར། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད་ཟེར། དེ་ནས་འཇམ་དཔལ་དབྱངས་དང་ཀུན་ཏུ་བཟང་པོ་ལ་སོགས་པ་སངས་རྒྱས་རྣམས་ལ་མཆོད་པ་ཕུལ་བས། དེ་བཞིན་དུ་བདག་གིས་ཡང་དེ་ནས་མགོན་པོ་སྲས་དང་བཅས་པ་ལ་མཆོད་པ་ཕུལ། ཡོན་ཏན་རྒྱ་མཚོའི་ནང་ལ་བདག་བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། བསྟོད་དབྱངས་སྙན་སྤྲིན་དེ་དག་ཀྱང་། ཉེས་པ་ཀུན་ཏུ་སྦྱང་གྱུར་ཅིག་ཟེར། ཡོན་ཏན་རྒྱ་མཚོ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ཡོན་ཏན་རྒྱ་མཚོ་རེད་བ། ཡོན་ཏན་རྒྱ་མཚོའི་ནང་ལ་དེ་ནི་བདག་གིས་བསྟོད་དབྱངས་ཡན་ལག་རྒྱ་མཚོ་དེ་ཟེར་ཏེ། བསྟོད་དབྱངས་ཟེར་ཏེ་དབྱངས་སྙན་པོ་གི་ཚིག་དེ་རེད་བ། དེ་ནས་བསྟོད་དབྱངས་ཀྱི་ཡན་ལག་དེ་གཅིག་དེ་ཡིན་པ་རེད། གཅིག་དེ། གཅིག་དེ་ནི། གཅིག་དཔག་ཏུ་མེད་པ་དེ་འདྲ་སྤྲུལ་བྱས་ནས་ཕུལ་ཟེར་གྱི་བཟང་སྤྱོད་ནང་ལ་ཡོད་རེད་བ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་གར་བྱོས་ཟེར་དེའི་ཁ་ཐུག་དེ་ནང་ལ། མགོ་ནས་ལུས་རེ་རེ་ལ་མགོ་དཔག་ཏུ་མེད་པ་སྤྲུལ་ཡས་དང་། མགོ་རེ་རེ་ལ་ཁ་དཔག་ཏུ་མེད་པ་སྤྲུལ་ཡས་དང་། ཁ་རེ་རེ་ལ་ལྕེ་དཔག་ཏུ་མེད་པ་སྤྲུལ་ཡས་ཟེར་ནས། འོ་དེ་ཚོ་དྲངས་ཏེ་བསྟོད་དབྱངས་ཡན་ལག་ཟེར་མཁན་དེ་ཡོད་པས། བསྟོད་དབྱངས་ཡན་ལག་ཟེར་མཁན་དེ་མང་པོ་སྤྲུལ་ནས་ཕུལ་ཡས་དེ་ཡིན་པས། མང་པོ་སྤྲུལ་ནས་ཕུལ་ཡས་དེ་བྱས། རྒྱ་མཚོས་བསྟོད་ཟེར། བསྟོད་དབྱངས་སྙན་སྤྲིན་དེ་དག་ཀྱང་ཟེར། ད་བསྟོད་དབྱངས་ཀྱི་སྙན་པོ་ཡོད་པ་གི་སྤྲིན་དེ་དག་ཀྱང་། ནམ་མཁའ་གི་སྤྲིན་དེ་དག་ཀྱང་ཉེས་པ་ཀུན་ཏུ་སྦྱང་གྱུར་ཅིག་ཟེར། ནམ་མཁའ་སྤྲིན་ནང་ལ་ཡང་བསྟོད་དབྱངས་དེ་དག་འབྱུང་བར་ཤོག་ཟེར། དེ་ཡན་ཆད་དེ་མཆོད་པ་ཕུལ་ཏེ་བྱས། དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཆོས་དང་ཚོགས་ཀྱི་མཆོག་བཅས་ལ། ཞི་བདེ་ཀུན་གྱི་གྲངས་སྙེད་ཀྱིས། ལུས་བཏུད་ནས་ནི་བདག་ཕྱག་འཚལ་ཟེར་ཏེ། ད་ཕྱག་འཚལ་བའི་ཡན་ལག་དེ། ང་ཚོ་ཡན་ལག་བདུན་པ་གཞན་མ་ཡིན་ན་ཕྱག་འཚལ་བའི་ཡན་ལག་དེ་མགོ་བྱས། མཆོད་པ་ཕུལ་བའི་ཡན་ལག་དེ་གཉིས་པ་རེད་བ། ད་ལྟ་མཆོད་པ་ཕུལ་ཡས་དེ་གལ་ཆེ་བའི་ཆེད་ཀྱི་ནི་སྔོན་ལ་མཆོད་པ་རྣམ་གྲངས་མང་པོ་ཅིག་ཕུལ་ཡས་ཡོད་རེད་བ། དེ་ས་མཆོད་པ་ཡན་ལག་དེ་སྔོན་ལ་བཤད། ཕྱག་འཚལ་བའི་དེ་དེའི་རྗེས་སུ་བཤད་ཡས་དེ་ཡིན་པ་རེད། ཕྱག་འཚལ་ས་དེ་ཡང་ག་རེ་ཟེར་ན། དུས་གསུམ་གྱི་བདེ་བར་གཤེགས་པའི་སངས་རྒྱས་ཐམས་ཅད་དང་། ཨ་ནི་དམ་པའི་ཆོས་དང་། ཨ་ནི་ཚོགས་ཡི་ནང་ནས་མཆོག་ཏུ་གྱུར་པ་དེ་ནི་འཕགས་པའི་དགེ་འདུན། དེའི་ནང་ནས་བྱང་ཆུབ་སེམས་དཔའ་ས་ཆེན་པོ་ལ་གནས་པའི་དགེ་འདུན་ལ་སོགས་པ། འོ་དེ་ཚོ་ལ་ཞི་བདེ་ཀུན་གྱི་གྲངས་སྙེད་ཀྱིས་ཟེར། ཞིང་གི་རྡུལ་དང་གྲངས་དང་མཉམ་པ་བྱས་ནས། ལུས་བཏུད་ནས་ནི་བདག་ཕྱག་འཚལ་ཟེར། རང་གི་ལུས་དེ་ཡིན་ན་ཞིང་གི་རྡུལ་ཕྲ་རབ་གྲངས་དང་མཉམ་པ་བྱས་ནས་སྤྲུལ་བྱས་ནས་ནི་ཕྱག་འཚལ་ཡིན་ཟེར། བྱང་ཆུབ་སེམས་ཀྱི་གཞི་རྣམས་དང་ཟེར། མཆོད་རྟེན་ཀུན་ལའང་བདག་ཕྱག་འཚལ་ཟེར། བྱང་ཆུབ་སེམས་ཀྱི་གཞི་ཟེར་མཁན་དེ། གསུང་རབ་ཡན་ལག་12་ལ་སོགས་པ་དེ་ཚོ་དཔེར་ན་བྱང་ཆུབ་སེམས་དཔའ་སྡེ་སྣོད་དེ་གཙོ་བོ་ཡིན་པ་རེད། བྱང་ཆུབ་སེམས་དཔའ་སྡེ་སྣོད་དེ་ཡིན་ན་བྱང་ཆུབ་སེམས་རིན་པོ་ཆེ་གང་ལས་འབྱུང་ས་གི་གཞི་དེ་རེད་བ། གང་ལས་འབྱུང་ས་གི་གཞི་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་དེ་ཡིན་ས། བྱང་ཆུབ་སེམས་ཀྱི་གཞི་རྣམས་དང་ཟེར་ཏེ། གསུང་རབ་དེ་འདྲ་ལ་ཟེར་ཡིན་པ་རེད། མཆོད་རྟེན་ཀུན་ལའང་བདག་ཕྱག་འཚལ་ཟེར་ཏེ། ད་མཆོད་རྟེན་ང་ཚོ་བདེ་གཤེགས་མཆོད་རྟེན་བརྒྱད་ཟེར་ནས་དེ་འདྲ་ཡོད་རེད་བ། དེ་ཚང་མ་ཐམས་ཅད་ལ་ཕྱག་འཚལ་བ་བྱས། མཁན་པོ་དེ་བཞིན་སློབ་དཔོན་དང་ཟེར། ད་སོ་ཐར་གྱི་སྡོམ་པ་འབོག་མཁན་གྱི་མཁན་པོ་དང་། ད་ག་ནང་བཞིན་བྱས་ནས་ལས་ཀྱི་ཆོ་ག་སྐྱོར་མཁན་གྱི་སློབ་དཔོན་དང་། ད་ག་ནང་བཞིན་གསང་སྟོན་བྱེད་མཁན་གྱི་སློབ་དཔོན་དང་། དགེ་ཚུལ་གྱི་སློབ་དཔོན་དང་། དགེ་བསྙེན་གྱི་སློབ་དཔོན་དང་། དེ་ཚོ་དྲངས་ཏེ་ཡིན་པ་རེད། དེ་ནས་བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ་ཟེར། བྱང་ཆུབ་སེམས་དཔའ་བརྟུལ་ཞུགས། བརྟུལ་ཞུགས་མཆོག་ལ་གནས་མཁན་གྱི་བྱང་ཆུབ་སེམས་དཔའ་དེ་དག་ལ་ཡང་ཕྱག་འཚལ་ལོ་ཟེར། བྱང་ཆུབ་སྙིང་པོ་ཆེས་བྱེད་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི་ཟེར། བྱང་ཆུབ་སྙིང་པོ་ཟེར་མཁན་དེ་སངས་རྒྱས་ཀྱི་གོ་འཕང་ཟེར་བ་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་ཐོབ་མ་ཐོབ་ཀྱི་བར་དུ་ཟེར། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སངས་རྒྱས་རྣམས་ལ་ཡང་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི་ཟེར། ཆོས་ལ་ཡང་སྐྱབས་སུ་མཆི། བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་རྣམས་ལ་ཡང་དེ་ནས་སྐྱབས་སུ་འགྲོ་བ། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི་ཟེར། ད་གསོལ་བ་གཏོང་གི་ཡིན་ཟེར། ཕྱོགས་རྣམས་ཀུན་ན་བཞུགས་པ་ཡི་ཟེར། ཕྱོགས་བཅུ་ན་བཞུགས་མཁན་གྱི་སངས་རྒྱས་དང་། དེ་ནས་བྱང་ཆུབ་སེམས་དཔའ་ཐམས་ཅད་དང་ཐུགས་རྗེ་ཆེན་པོ་དང་ལྡན་པ། ཐུགས་རྗེ་ཆེན་པོ་ཐུགས་རྒྱུད་ལ་མངའ་བ་ཚང་མ་ཐམས་ཅད་ལ་རང་གིས་ཐལ་མོ་སྦྱར་བྱས་ནས་གསོལ་བ་གཏོང་གི་ཡིན། གསོལ་བ་གཏོང་བ་དེ་ག་རེ་ཟེར་ན། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདིའམ་གཞན་དག་ཏུ། བདག་གིས་མ་ཆགས་སྡིག་བགྱིས་པའམ། བགྱིད་དུ་རྩ་བ་ཉིད་དང་ནི། གཏི་མུག་འཁྲུལ་པས་བདག་བསྣུན་ཏེ། རྗེས་སུ་ཡི་རང་གང་བགྱིས་པ། གནོད་པ་དེ་ནི་ཐམས་ཅད་ནི། བསམ་པ་ཐག་པས་མགོ་ལ་བཤགས་ཟེར། ད་ཤ་ཟ་གི་ཡུལ་དེ་ངོས་བཟུང་ཡང་དེ་ལ་དེ་ཡིན་པ་རེད། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། དེ་ནས་ཐལ་མོ་སྦྱར་ཏེ་གསོལ་བ་ནི་ཟེར་ཏེ་དེ་ཚོ་དྲངས་ཏེ། ཤ་པའི་ཡུལ་དེ་ཤ་ཟ་གི་ཡུལ་དེ་ཡིན་ཏེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི། ད་ག་ནང་བཞིན་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་རྗེ་ཆེན་པོ་རྒྱུད་ལ་མངའ་མཁན་གྱི་ཚང་མ་ཐམས་ཅད་ལ་ཟེར་རང་གིས་ཐལ་མོ་སྦྱར་བྱས་ནས་ནི་གསོལ་བ་བཏབ་ཀྱི་ཡིན་ཟེར། གསོལ་བ་བཏབ་དགོས་ག་རེ་རེད་ཟེར་ན་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་ཡན་ཆད་ཀྱི་བསགས་བཞག་གི་སྡིག་པ་མང་པོ་ཡོད་ཟེར་ང་ལས། ཐོག་མ་མེད་ལྡན་འཁོར་བ་ནས་ཟེར་ཐོག་མ་མེད་པ་ནས་བསགས་བཞག་གི་མང་པོ་ཡོད་ཟེར། ཚེ་རབས་འདིའམ་གཞན་དག་ཏུ་ཟེར། ཚེ་འདི་དང་ཚེ་གཞན་དག་ཏུ་ཟེར། བདག་གིས་མ་འཚལ་སྡིག་བགྱིས་པ་ཟེར། སོ་སོ་མ་ཤེས་པ་ཅིག་བྱས་ནས་ནི་སྡིག་པ་མང་པོ་ཅིག་བྱས་ཚར་ཡོད་རེད། རང་གིས་ཧ་མ་གོ་བ་བྱས་ནས་སྡིག་པ་མང་པོ་ཅིག་བྱས་ཚར་རེད་བ། ང་ཚོ་སྡིག་པ་མང་པོ་ཅིག་བསགས་ཚར་རེད་བ། རང་གིས་མ་བསགས་པ་ཡིན་ནའི་རང་གིས་གཞན་ལ་གཡོག་པོ་བསྐུལ་བྱས་ནས་སྡིག་པ་མང་པོ་བསགས་ཀྱི་ཡོད་རེད་བ། རང་གི་དགེ་ཕྲུག་ལ་གཡོག་པོ་བསྐུལ་བ་དང་། ད་ག་ནང་བཞིན་ཕ་མ་ཡིན་ན་སྤུ་གུ་ལ་གཡོག་བསྐུལ་བ་དང་། བྲན་བདག་ཡིན་ན་བྲན་གཡོག་ལ་གཡོག་བསྐུལ་བ་དང་། དཔོན་པོ་ཡིན་ན་ནི་རང་གི་གཡོག་པོ་དེ་འདྲ་ལ་གཡོག་བསྐུལ་བྱས་ནས་མི་བསད་རུ་བཅུག་པ་དང་། སེམས་ཅན་དུད་འགྲོ་བསད་རུ་བཅུག་པ་དང་། རྐུན་མ་རྐུ་རུ་བཅུག་པ་དང་། རྒྱག་འདྲེ་རྒྱག་རུ་བཅུག་པ་དང་། སེམས་ཅན་ལ་གནོད་འཚེ་བྱེད་བཅུག་པ་དང་། དེ་ཚང་མ་ཐམས་ཅད་བགྱིད་དུ་སྩལ་བ་ཟེར་གྱི་ཡིན་པ་རེད། ད་དུང་བགྱིད་དུ་སྩལ་བ་ཉིད་དང་ནི། ད་དེ་ཚོ་ཡོང་དགོས་དེ་ག་རེ་རེད་ཟེར་ན་རང་གི་གཏི་མུག་མ་རིག་པའི་དབང་གིས་བྱུང་བ་རེད་ཟེར། མི་ཤེས་པ་བྱས་ནས་གཏི་མུག་མ་རིག་པས་རྨོངས་བྱས་ནས་རང་གི་བློ་འཁྲུལ། བློ་འཁྲུལ་ནས་ནི་དེའི་དབང་གིས་བདག་གནོད་བྱས་ནས་སོ་སོ་ཟིལ་གྱིས་གནོན་ནས་རང་གི་བས་དབང་མེད་འདྲ་མོ་ཅིག་བྱས་བྱས་ནས་གཏི་མུག་དབང་གིས་སོ་སོ་དབང་མེད་འདྲ་མོ་བྱས་བྱས་ནས་བྱེད་དགོས་བྱུང་སོང་ཟེར། རང་གིས་བྱས་པ་དང་གཞན་ལ་བྱེད་དུ་བཅུག་པ་མ་ཡིན་པ་ཡིན། མ་ཡིན་ན་ཡང་དེ་ནི་གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བྱེད་པ་དེ་འདྲ་ཡི་རང་དགོས་པ་དེ་འདྲ་ཡི་ནི་མང་པོ་བྱས་ཚར་ཡོད་རེད་བ། མི་གཞན་མས་སྡིག་པ་བྱས་སོང་ན་ནི་ང་ཚོ་ཡི་རང་བྱས་པ་ཡིན་ན་སོ་སོ་ལ་སྡིག་པ་དེ་ཐོབ་ཀྱི་རེད་བ། མི་གཞན་གྱིས་དགེ་བ་བྱས་སོང་ན་རང་གིས་ཡི་རང་བྱས་པ་ཡིན་ན་དགེ་བ་དེ་རང་ལ་ཐོབ་ཀྱི་རེད་བ། ཧ་མ། དགེ་བཤེས་པོ་ཏོ་བ་གིས་དེ་འདྲ་ཅིག་གསུངས་པ་རེད་བ། དགེ་བཤེས་གཉིས་ཕན་ཚུན་ཕྲག་དོག་ཞེ་དྲག་ཡོད་མཁན་དགེ་བཤེས་གཉིས་ཡོད་ཡིན་པ་རེད། ད་དགེ་བཤེས་གཅིག་པུ་དེ་ལ་སློབ་པ་ལ་སྐྱོན་བྱུང་དུས་སྐོར་ལ་དགེ་བཤེས་གཅིག་པུ་དེ་དགའ་བ་སྒོམ་པ་རེད་ཟེར། ལྟོ་ཡག་བཞག་ཟེར་ལབ་རེད། དེ་དགེ་བཤེས་པོ་ཏོ་བ་བསད་བྱས་ནས་ཨ་ནི་སློབ་པ་ལ་སྐྱོན་བྱུང་མཁན་དེ་ལ་ཡི་རང་བྱེད་མཁན་དེ་སྡིག་པ་ཆེ་བྱུང་སོང་ཟེར། དེ་སྡིག་པ་ཆེ་བྱུང་སོང་ཟེར་ནས་བཀའ་གནང་བ་རེད་བ། དེ་ཡིན་ཙང་རྗེས་སུ་ཡི་རང་གང་བགྱིས་པ་ཟེར། རྗེས་སུ་ཡི་རང་བྱེད་པ་དེ་སྡིག་པ་ལ་ཡི་རང་བྱེད་པ་དེ་ཞེ་དྲག་ཉེས་པ་ཆེན་པོ་ཡོང་གི་རེད། དགེ་བ་ལ་ཡི་རང་བྱེད་པ་ཡིན་ན་རང་གིས་དགེ་རྩ་ཆེན་པོ་ཅིག་བསགས་ཐུབ་ཀྱི་མི་འདྲ་དང་། རྗེས་སུ་ཡི་རང་གང་བགྱིས་པ་ཟེར། ནོངས་པ་དེ་ནི་མཐོང་བགྱིས་ནས་ཟེར། དེ་ཚང་མ་ཐམས་ཅད་དཔེར་ན་ནོངས་པ་རྐྱང་རྐྱང་རེད་ཡོད་རེད་བ། སོ་སོ་རང་གིས་དེ་ནས་སྡིག་པ་མི་དགེ་བཅུ་པོ་དེ་སོ་སོ་རང་གིས་བྱས་པ་ཡིན་ནའི་འདྲ། གཞན་བསྐུལ་བྱས་ནས་བྱེད་དུ་བཅུག་པ་ཡིན་ནའི་འདྲ། ཡང་ན་ནི་གཞན་གྱིས་བྱས་པ་ལ་ཡི་རང་བྱས་པ་ཡིན་ནའི་འདྲ། ཚང་མ་ཐམས་ཅད་ནོངས་པ་རྐྱང་རྐྱང་རེད་ཡོད་རེད་བ། བྱས་ཙང་ནོངས་པ་ཡིན་པ་དེ་རང་གིས་མཐོང་བ་བྱེད་བྱས་ནས། དེ་སྔ་ཕལ་ཆེར་ལ་མ་མཐོང་བ་བྱས། ད་རེས་རང་གིས་མཐོང་བ་བྱས་བྱས་ནས་ད་སྡིག་པ་མི་དགེ་བའི་ཚང་མ་ཐམས་ཅད་ཉེས་དམིགས་ཆེན་པོ་ཡོད་པ་དང་། དེ་ཚང་མ་ཐམས་ཅད་རྣམ་སྨིན་གྱི་འབྲས་བུ་ཡིད་དུ་མི་འོང་བ་དེ་ལྟ་བུ་མྱོང་གི་ཡོད་པ་དེ་རང་གིས་མངོན་སུམ་དུ་མཐོང་བ་བྱས་བྱས་ནས། མཐོང་བ་བྱས་བྱས་ནས་དེ་ལ་འགྱོད་པ་ཆེན་པོ་བྱེད་ཀྱི་རེད་བ་ད། རང་གི་རྣམ་སྨིན་ཡིད་དུ་མི་འོང་བ་དེ་ལྟ་བུ་དེ་དང་དེ་ཞེས་བྱ་བ་མྱོང་གི་རེད་བསམ་སོ་འདྲ་མི་བྱེད་བྱས་ནས་ད་འགྱོད་པ་ཆེན་པོ་བྱས་ནས། འགྱོད་པ་ཆེན་པོ་བྱས་ཚར་སོང་ན་དེ་ནས་བསམ་པ་ཐག་པ་ནས་བཤགས་ཡ་དེ་དྲན་གྱི་རེད་བ། བསམ་པ་ཐག་པས་མགོན་ལ་བཤགས་ཟེར། སྙིང་ཐག་པ་ནས་བཤགས་ཀྱི་རེད་བ། སྙིང་ཐག་པ་ནས་བཤགས་ཙམ་གྱིས་མ་ཡིན་པ་བཤགས་པ་ཚིག་ཙམ་དུ་སྒྲུབ་པ་ཡིན་ན་ནི་ག་ཚོད་བཤགས་པ་ཡིན་ནའི་མི་ཚེ་གང་བཤགས་པ་ཕུལ་བསྡད་པ་ཡིན་ནའི་ཚིག་ཙམ་དུ་སྒྲུབ་ཀྱི་སྡིག་པ་ཅི་ཡང་དག་གི་མ་རེད་བ། བསམ་པ་ཐག་པ་ནས་བཤགས་པ་ཡིན་ན་སྡིག་པ་དེ་དག་གི་མ་རེད། བསམ་པ་ཐག་པས་མགོན་ལ་བཤགས། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མ་བླ་མ་གཞན་དག་ལ་ཟེར། ད་ང་ཚོ་སྡིག་པ་བསགས་ས་དེ་ཡིན་ན་དཀོན་མཆོག་གསུམ་ལ་བརྟེན་པའི་སྡིག་པ་མང་པོ་བསགས་ཡོད་རེད་བ། སངས་རྒྱས་ལ་བརྟེན་པའི་སྡིག་པ། ཆོས་ལ་བརྟེན་པའི་སྡིག་པ། དགེ་འདུན་ལ་བརྟེན་པའི་སྡིག་པ་བས་དཔག་ཏུ་མེད་པ་མང་པོ་ཞིག་བསགས་ཚར་རེད་བ། ཡིན་ན་ཡང་འགའ་ཞིག་འགའ་ཞིག་ལ་ཡང་ཕ་མ། ཕ་དང་མ་དང་དེ་འདྲ་ལ་བརྟེན་པའི་སྡིག་པ་བསགས་ཀྱི་རེད། ཡིན་ན་བླ་མ་ལ་བརྟེན་པའི་སྡིག་པ་བསགས་ཀྱི་རེད་བ། ཉོན་མོངས་སྒོ་ནས་ལུས་ངག་དང་ཟེར། ད་ཉོན་མོངས་པའི་དབང་གིས་དེ་ནས་ལུས་ཀྱིས་མི་དགེ་བ་བྱས་པ་དང་། ངག་གིས་མི་དགེ་བ་བྱས་པ་དང་། ཡིད་ཀྱིས་མི་དགེ་བ་བྱས་པ་དེ་འདྲ་ཡོང་གི་རེད་བ། ཡིད་ཀྱིས་གནོད་བགྱིས་གང་ལགས་དང་ཟེར། ཡིད་ཀྱིས་གནོད་པ་བགྱིས་པ་གང་ལགས་པ། ཉེས་པ་དུ་མས་སྐྱོན་ཆགས་པས་ཟེར། དེ་དག་ཚང་མ་ཐམས་ཅད་དེ་ནི་ཉེས་པ་དུ་མས་སྐྱོན་ཆགས་པ་རྐྱང་རྐྱང་རེད། སྐྱོན་རྐྱང་རྐྱང་རེད་མ་གཏོགས་ཁོ་ལ་ཡོན་ཏན་ཁྱོན་ནས་ཡོད་མ་རེད་བ། སྡིག་པ་བསགས་ཡ་ཚང་མ་ཐམས་ཅད་སྐྱོན་རྐྱང་རྐྱང་རེད་བ། ཉེས་པ་དུ་མས་སྐྱོན་ཆགས་པས། དེ་ལྡན་བདག་གི་སྡིག་པ་གང་ཟེར། ད་སྡིག་པ་དང་བཅས་མཁན་གྱི་སྡིག་པ་དང་ལྡན་པའི་བདག་གི་སྡིག་པ་གང་ཡིན་པ་ཐམས་ཅད་ཤིན་ཏུ་མི་བཟད་བགྱིས་པ་དེ་ཟེར། ད་ཤིན་ཏུ་མི་བཟད་པའི་རྣམ་སྨིན་ཡིད་དུ་མི་འོང་བ་དེ་ལྟ་བུ་མྱོང་རྒྱུ་ཡོད་པ་དེ་ཤོད་མི་དགོས་རེད་བ། ད་སྡིག་པ་བསགས་ཚར་སོང་ན་རྣམ་སྨིན་ཡིད་དུ་མི་འོང་བ་ཞིག་ནི་མྱོང་རྒྱུ་རེད། དེ་ཙམ་གྱིས་མ་ཟད་ཁོ་གཞན་གྱི་སྒོ་ནས། གཞན་གྱི་སྒོ་ནས་སྟོབས་ཆེ་བ་ཡིན་ཙང་རྣམ་སྨིན་གྱི་འབྲས་བུ་དེ་ཡང་ཡིད་དུ་མི་འོང་བ་བགྱིས་པ་ཙམ་གྱིས་མ་ཡིན་པ་ཆེན་པོ་ཅིག་བགྱིས་ཀྱི་རེད་བ། ཡིད་དུ་མི་འོང་བ་ཆེན་པོ་བགྱིས་ཀྱི་རེད་བ། ཤིན་ཏུ་མི་བཟད་བགྱིས་པ་དེ་ཟེར་ཏེ་དེ་ཡིན་པ་རེད། ཐམས་ཅད་སྒྲིབ་པ་རྣམས་ལ་ཕྱག་ཟེར། ཐམས་ཅད་དེ་ནས་ད་ལྟ་དཀོན་མཆོག་གསུམ་ལ་སོགས་པ་དེ་ཚོ་བཤགས་ས་གི་ཡུལ་དེ་རྣམས་ལ་ བཤགས་ཀྱི་ཡིན་ཟེར། བཤགས་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། བཤགས་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། བདག་ནི་སྡིག་པ་མ་བྱང་བར་སྔོན་དུ་འགོག་པར་འགྱུར་དུ་མཆི། བཤགས་དགོས་ཡའི་རྒྱུ་མཚན་དེ་དེ་འདྲ་ཅིག་ལ་ཐུག་སོང་། སྡིག་པ་དེ་བཤགས་མ་ཐུབ་པ་བྱས་རང་གི་རྒྱུད་ལ་ཡོད་ཀྱི་ཡོད་ཀྱི་ཅིག་ལ་ནི་འཆི་བ་མི་རྟག་པ་དེ་སླེབས་བྱས་ནས། འཆི་བ་མི་རྟག་པ་དེ་སླེབས་བྱས་ནས་སྡིག་པ་སྦྱང་རྒྱུ་མ་བྱུང་གོང་ནས་ཤི་སོང་ན། ཨ་ནི་ང་སྡིག་པ་དེ་ཁྱེར་བྱས་ནས་སྐྱེ་བ་ཕྱི་མ་ན་ཨ་ནི་ངན་སོང་གསུམ་དུ་འགྲོ་དགོས་རེད། དེ་ཡིན་ཙང་ང་ད་ལྟ་ཉིད་ནས་སྡིག་པ་བཤགས་དགོས་ཡ་གི་རྒྱུ་མཚན་དེ་རེད་ཟེར། བདག་ནི་སྡིག་པ་མ་བྱང་བར་སྔོན་དུ་འགོག་པར་འགྱུར་དུ་མཆི་ཟེར་ཏེ་རང་གི་ཤི་འགྲོ་ཡ་གི་ཉེན་ཁ་འདུག་ཟེར། ཤི་འགྲོ་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། འཆི་བ་མི་རྟག་པ་དེ་ག་དུས་ཡོང་ན་ཧ་གོ་མ་རེད། དེ་ཁྱེད་རང་སྡིག་པ་སྦྱང་སྦྱང་བར་དུ་ང་འགོག་གི་ཟེར་ཡོད་མ་རེད་བ། ལས་ཀ་བྱེད་ཀྱི་བྱེད་ཀྱི་ལས་ཕར་བཞག་བྱས་ནས་འགྲོ་གི་རེད། ཟ་འཕྲོ་འཐུང་འཕྲོ་ཚང་མ་ཐམས་ཅད་བཞག་བྱས་ནས་འཆི་བ་མི་རྟག་པ་སླེབས་ཡོད་རེད་བ། དེ་འདྲ་ཡིན་ཙང་སྡིག་པ་སྦྱང་ཡ་དེ་བཞག་བཞག་བར་དུ་བྱས་པ་ཡིན་ན། སྡིག་པ་མ་སྦྱང་གོང་དུ་ཤི་འགྲོ་སོང་ན་སྡིག་པ་དེ་ཁྱེར་ཁྱེར་བ་ཅིག་འགྲོ་དགོས་རེད་བ། སྔོན་དུ་འགོག་པར་འགྱུར་དུ་མཆི་ཟེར། ཇི་ལྟར་དེ་ལས་ངས་ཉེར་ཐར་པ། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ་ཟེར། ཇི་ལྟར་དེ་ལས་ནི་ཐར་ཡ་གི། ངེས་པར་དུ་ཐར་ཡ་གི་ནི་མྱུར་བ་ཉིད་དུ་ནི་སྐྱོབ་རོགས་གྱིས་ཟེར། མྱུར་བ་ཉིད་དུ་སྐྱོབ་རོགས་གྱིས་ཟེར། སྡིག་པ་དེ་དག་གི་འབྲས་བུ་མྱོང་མི་དགོས་པ་བྱས་ནས་སྡིག་པའི་གི་འབྲས་བུ་ངན་སོང་གསུམ་གྱི་སྡུག་བསྔལ་དེ་ལས་ཡར་སྐྱོབ་རོགས་གྱིས་ཟེར་ནས་སྐྱབས་སུ་འགྲོ་ཡིན་པས་བསྐྱབ་ཏུ་གསོལ་ཟེར། ད་ད་ལྟ་ཉིད་ནས་ནི་དེ་ལྟ་བུ་སྐྱབས་འགྲོ་བྱེད་དགོས་ག་རེ་ཟེར་ན། ཡིད་བརྟན་མི་རུང་འཆི་བདག་དེ། བྱེད་དང་མི་བྱེད་མི་སྡོད་པས་ཟེར། འཆི་བ་མི་རྟག་པ་ཟེར་མཁན་དེ་ཡིད་བརྟན་མི་རུང་བ་ཅིག་རེད་བ། ཁོ་ཡིད་བརྟན་མི་རུང་བ་ཟེར་དགོས་ག་རེ་ཟེར་ན། ནམ་ཞིག་ནམ་ཡོང་དང་མ་ཡོང་ཀྱང་ཧ་གོ་ཡོད་མ་རེད་བ། ཁོ་ག་རེ་ཟེར་ན། ལོ་ཆེ་ཆུང་ལ་ལྟོས་ཀྱི་མ་རེད་བ། ལོ་ཆུང་ཆུང་ཡིན་ཟེར་ནས་མ་ཡོང་བ་ཅིག་དང་ལོ་ཆེན་པོ་ཡིན་ཟེར་ནས་ཡོང་ཡ་ཡོད་མ་རེད་བ། ནད་ན་ཚ་ཡོད་མཁན་དེ་ལ་ཡོད། ནད་ན་ཚ་མ་ཡོང་མཁན་དེ་ལ་མ་ཡོང་བྱེད་ཀྱི་མ་རེད། ཚང་མ་ཐམས་ཅད་ལ་ཁོ་ཡོང་གི་རེད། ལོ་ཆེན་པོ་ལ་ཡོང་གི་རེད། ལོ་ཆུང་ཆུང་ལ་ཡོང་གི་རེད། འགའ་ཤས་འགའ་ཤས། མངལ་དུ་སྐྱེ་བ་ལེན་ནས་ཕྱི་རོལ་དུ་བཙས་མ་ཐུབ་པ་བྱས་ནས་འཆི་འགྲོ་མཁན་མང་པོ་ཡོད་རེད་བ། འགའ་ཤས་འགའ་ཤས་ཕྱི་རོལ་དུ་བཙས་མ་ཐག་པའི་གནས་སྐབས་སུ་འཆི་འགྲོ་མཁན་མང་པོ་ཡོད་རེད་བ། འགའ་ཤས་འགོ་བརྩམས་བྱས་ནས་ནི་རྐང་པ་རྒྱག་ཐུབ་པ་ཙམ་གྱིས་ཤི་འགྲོ་མཁན་དེ་འདྲ་ཡོད་རེད། འགའ་ཤས་ལོ་གཅིག་ལོན་དུས་སྐབས་ལ་ཤི་འགྲོ་གི་ཡོད་རེད། ལོ་གཉིས་ལོན་དུས་ཤི་འགྲོ་གི་ཡོད་རེད། ད་གང་ལྟར་ཀྱང་ནི་མངལ་དུ་སྐྱེ་བ་ལེན་ནས་བཟུང་སྟེ་ལོ་100་ཚུན་ཆད་དེ་ལ་ལོ་དེ་ལ་ཤི་གི་མ་རེད་ཟེར་ཡས་ལོ་གཅིག་ལས་ཐག་ཆོད་ཡོད་མ་རེད། ལོ་མི་དགོས་ཟླ་བ་གཅིག་ལས་ཐག་ཆོད་ཡོད་མ་རེད། ཉི་མ་གཅིག་ལས་ཐག་ཆོད་ཡོད་མ་རེད། ག་དུས་ཡོང་དང་མ་ཡོང་ཧ་གོ་ཡོད་མ་རེད་བ། ཡིད་བརྟན་མི་རུང་བ་ཟེར་དེ་དེ་ཡིན་པས་ཡིད་བརྟན་མི་རུང་བ་ཟེར། འཆི་བདག་དེ་ཟེར། འཆི་བ་མི་རྟག་པ་དེ་ཡིན་ན་འཇིག་རྟེན་གསུམ་གྱི་མངའ་བདག་ཡིན་ཟེར་ནས། ནི་སློབ་དཔོན་འཕགས་པ་ལྷ་གིས་གསུངས་ཡོད་རེད་བ། འཇིག་རྟེན་གསུམ་གྱི་མངའ་བདག་ཟེར་མཁན་དེ་འཆི་བ་མི་རྟག་པ་དེ་ཡིན་པ་རེད། རང་ཉིད་འཆི་བདག་བྱེད་པོ་མིན་ཟེར། ཡོད་དེ་སྣང་ཞིག་གཉིད་ལོག་ན། དེ་ལས་མ་རུངས་ཅི་ཞིག་ཡོད་ཟེར་ནས་བཞི་བརྒྱ་པ་མགོ་མགོ་དེ་ནི་ལ་དང་པོ་དང་པོ་དེ་ནི་འཆི་བ་མི་རྟག་པ་གསུངས་འདུག་བ། གང་ལ་འཇིག་རྟེན་གསུམ་མངའ་བདག་ཟེར། འཇིག་རྟེན་གསུམ་གྱི་མངའ་བདག་དེ་འཆི་བ་མི་རྟག་པ་རེད་ཟེར། དཔེར་ན་ང་རང་ཚོ་ལ་ཡུལ་གྱི་མངའ་བདག་ཟེར་མཁན་དེ་ག་འདྲ་ཞིག་ལ་བཞག་གི་རེད་ཟེར་ན། དཔོན་པོ་དེ་ལ་མངའ་བདག་མངའ་བདག་ཟེར་གྱི་རེད་བ། མངའ་བདག་ཟེར་མཁན་དེ་ཡུལ་གྱི་དཔོན་པོ་དེ་ཡིན་པ་རེད། ཡུལ་གྱི་དཔོན་པོ་དེ་རེད་དེ། དཔོན་པོ་ཁོ་རང་རང་ལ་མངའ་བདག་ཅིག་ཡོད་རེད། འཆི་བ་མི་རྟག་པ་དེ་ཡོད་རེད་བ། འཆི་བ་མི་རྟག་པ་དེ་ཡིན་ན་འཇིག་རྟེན་གསུམ་གང་ག་གི་མངའ་བདག་དེ་ཡིན་པ་རེད། དེ་ལ་གང་ལ་འཇིག་རྟེན་གསུམ་མངའ་བདག་ཟེར། རང་ཉིད་འཆི་བདག་བྱེད་པོ་མིན་ཟེར། ཁོ་འཇིག་རྟེན་གསུམ་གྱི་མངའ་བདག་ཡིན་པ་ཡིན་ནའི་ཁོ་ལ་ཡང་བྱེད་པ་པོ་གཞན་མ་ཅིག་ཁོ་ལས་དབང་ཆེ་ཟེར་གྱི་དང་། ཁོ་ཡི་བྱེད་པ་པོ་གཞན་མ་ཅིག་ཡོད་པ་ཡིན་ན་ཁོ་ལ་ངོ་རྒོལ་འདྲ་མོ་ཅིག་བཏང་བྱས་ནས་འཆི་བ་མི་རྟག་པ་དེ་ཡང་མེད་པ་བཟོ་ཆོག་གི་རེད་དེ། ཁོ་ལ་བྱེད་པ་པོ་གང་ཡང་ཡོད་མ་རེད། ཁོ་རང་རང་གིས་བྱས་མ་གཏོགས་མི་གཞན་མ་ཁོ་ལ་བྱེད་པ་པོ་ཡིན་ཟེར་འདྲ་མ་གཏོགས་མི་གཞན་མ་བསྐུལ་ནས་བྱས་མ་ཡིན་པ། ཁོ་རང་རང་གིས་འཇིག་རྟེན་གསུམ་གྱི་གསུམ་དེ་འཕྲོག་པར་བྱེད་ཀྱི་ཡོད་རེད་བ། བྱས་ཙང་རང་ཉིད་འཆི་བདག་བྱེད་པོ་མིན་ཟེར་དེ་དེ་ཡིན་པ་རེད། དེ་ལྟ་བུ་འཇིག་རྟེན་གསུམ་གྱི་མངའ་བདག་ཡིན་པ་དང་རང་ཉིད་རང་གིས་དངོས་སུ་འཇིག་རྟེན་གསུམ་གྱི་སྲོག་དེ་གཅོད་པར་བྱེད་པ་དེ་ཡོད་ཀྱི་ཡོད་ཀྱི་ལས་ད་ལྟའི་སེམས་སྐྱིད་པོ་བྱས་ནས་གཉིད་ཁུག་ནས། ཆོས་མ་བྱས་པ་བྱས་ནས་གཉིད་ཉལ་ནས་ཟས་ཟ་ནས་སྐྱིད་པོ་དང་། དེ་ནས་བག་མེད་ཀྱི་བྱ་བ་རྐྱང་རྐྱང་ལ་ཡེངས་ནས་བསྡད་པ་ཡིན་ན་དེ་ལས་མེད་དེ་མ་རུངས་པ་ཅིག་རྩ་བ་ནས་ཡོད་མ་རེད་ཟེར། ཡོད་དེ་སྣང་ཞིག་གཉིད་ལོག་ན། དེ་ལས་མ་རུངས་ཅི་ཞིག་ཡོད་ཟེར་ནས་བཞི་བརྒྱ་པ་གི་མགོ་མགོ་དེ་ནང་དེ་གསུང་དགོས་ཡོད་དེ་རྒྱུ་མཚན་དེ་འདྲ་ཡིན་པ་རེད། ཡིད་བརྟན་མི་རུང་འཆི་བདག་དེ་ཟེར། ཡིད་བརྟན་མི་རུང་བ་དེ་ཡོད་རེད་པ། ཁོ་ལ་ཡིད་བརྟན་གལ་ཆེ་ནས་ཡོད་མ་རེད། ནམ་ཡོང་གི་རེད་ཟེར་གྱི་དུས་དེ་འདྲ་ཅིག་ན་ཡོང་གི་རེད་ཟེར་གྱི་རྩ་བ་ནས་ཡོད་མ་རེད། ཁོ་ཐོང་ཐོང་ཟེར་ག་ཡོང་གི་རེད་པ། འཆི་བདག་དེ་ཟེར། ད་བྱས་དང་མ་བྱས་ཟེར་ཏེ། དེ་ནས་ལས་ཀ་བྱས་ཚར་བ་ཡིན་ནའི་འགྲིག་གི་རེད། ལས་ཀ་བྱས་མ་ཚར་ནའི་ཁོ་ཡོང་གི་རེད་ཟེར། ལས་ཀ་བྱས་འཕྲོ་དེ་བཞག་བྱས་ནས་ཁོ་འཆི་བ་མི་རྟག་པའི་དབང་དུ་འགྲོ་དགོས་རེད་ཟེར། བྱས་དང་མི་བྱས་མ་བྱས་མི་སྡོད་པས་ཟེར། དེ་སྡོད་ཡ་ཡོད་མ་རེད་ཟེར། རང་ཉིད་སྡོད་ཡ་གི་དབང་ཆ་རྩ་བ་ནས་ཡོད་མ་རེད་ཟེར། ན་དང་མི་ན་ཀུན་གྱི་ཡང་ཟེར། ནད་པ་ཡིན་ཟེར་ནས་སྔོན་ལ་ཤི་འགྲོ་ཡ་ཅིག་དང་གཟུགས་པོ་ཐང་ཐང་ཡིན་ཟེར་ནས་རྗེས་ལ་བསྡད་ངེས་པ་ཁྱོན་ནས་མི་འདུག་ནད་པ་མ་ཤི་གོང་ནས་ནད་གཡོག་སྔོན་ལ་ཤི་འགྲོ་མཁན་དེ་འདྲ་དང་ཕ་མ་མ་ཤི་གོང་ནས་ཕྲུ་གུ་སྔོན་ལ་ཤི་འགྲོ་མཁན་དེ་འདྲ་མང་པོ་ཡོད་རེད་བ། ན་དང་མི་ན་ཀུན་གྱིས་ཀྱང་ཟེར། གློ་བུར་ཚེ་ལ་ཡིད་མི་བརྟན་ཟེར། གློ་བུར་གློ་བུར་དུ་ནི་འཆི་བ་མི་རྟག་པ་དེ་ཡོང་བྱས་ནས་རང་གི་སྲོག་དེ་འཇོག་གི་རེད་ཟེར། གློ་བུར་ཚེ་ལ་ཡིད་མི་བརྟན་ཟེར། ད་དེ་གཉིས་ཀ་དེ་ག་རེ་རེད་ཟེར་ན་ཐང་ཆད་གཡུག་བྱས་ནས་འགྲོ་དགོས་རེད་མ་གཏོགས་འཆི་བ་མི་རྟག་པ་ཡོང་ཡིན་ཀ་དེ་གྲ་སྒྲིག་བྱས་བྱས་ནས་ང་ད་འགྲོ་རེད་པ་ཡིན་ནའི་ཅ་ལག་དེ་དང་དེ་ཞེས་བྱ་བ་ཁྱེར་གྱི་ཡིན་ཟེར་ན་མི་དང་རོ་པོ་དེ་དང་དེ་ཞེས་བྱ་བ་ཁྲིད་ཀྱི་ཡིན་ཟེར་ན་མི་དང་དེ་འདྲ་བྱས་ཁྱོན་ནས་ཡོད་མ་རེད་པ། ཐང་ཆད་གཡུག་བྱས་ནས་འགྲོ་རྒྱུ་རེད་མ་གཏོགས་ནས་ཅི་ཡང་ཁྲིད་ས་ཡོད་མ་རེད། ལོ་100སྡོད་ཡོད་ཟེར་ཡོད་པ་ཡིན་ནའི་ཟས་ཁམ་གཅིག་ཙམ་ཅིག་ཁྱེར་ཡོད་མ་རེད། ལོ་100སྡོད་ཡོད་ཀྱི་ནས་གོས་ཡོད་པ་ཡིན་ནའི་ལྷན་པ་གཅིག་ཙམ་ཅིག་གོན་ཡོད་མ་རེད། མ་གི་ལས་སྤུ་བཏོན་པ་ནང་བཞིན་བྱས་ནས་འགྲོ་རྒྱུ་རེད་པ། སོ་སོ་གཅིག་པུ་ཅིག་འགྲོ་རྒྱུ་རེད་མ་གཏོགས་རོ་པོ་ཅི་ཡང་ཁྲིད་ཡོད་མ་རེད་པ། ཐང་ཆད་བོར་ཏེ་ཆ་དགོས་པ་བདག་གིས་དེ་ལྟར་མ་ཤེས་ནས་ཟེར། ཐང་ཆད་བོར་ཏེ་ཆ་དགོས་པ་ཟེར་ཏེ་འགྲོ་དགོས་ཀྱི་རེད་ཟེར། ཚང་མ་ཐང་ཆད་གཡུག་བྱས་ནས་འཆི་བ་མི་རྟག་པ་དབང་དུ་འགྲོ་དགོས་རེད་མ་གཏོགས་དེ་གཉིས་ཀ་དེ་ཁྱེར་འགྲོ་ཡོད་མ་རེད་ཟེར། བདག་གིས་དེ་ལྟར་མ་ཤེས་ནས་ཟེར། དེ་ལྟར་འགྲོ་དགོས་པ་དེ་ད་ལྟ་ཡི་བར་དུ་ང་མ་ཤེས་ནས། མཛའ་དང་མི་མཛའ་དོན་གྱི་ཕྱིར། བདེན་པ་རྣམ་པ་སྣ་ཚོགས་ཀྱིས་ཟེར། མཛའ་བ་དང་མི་མཛའ་བའི་དོན་དུ་ནི་བདེན་པ་རྣམ་པ་སྣ་ཚོགས་ཀྱིས་བྱས་ཚར་རེད། མཛའ་བའི་དོན་དུ་བདེན་པ་ག་རེ་བྱས་པ་རེད་ཟེར་ན། སོ་སོ་དགའ་པོ་ཉེ་པོ་གྲོགས་པོ་ཕ་མ་སྤུན་ཀྱག་དགེ་ཕྲུག་དེ་ཚོ་གི་ཆེད་དུ་ཡང་སྡིག་པ་མང་པོ་ཅིག་ང་ཚོ་བསགས་པ་རེད་པ། སྡིག་པ་མང་པོ་ཅིག་བསགས་བྱས་ནས་རང་གིས་དེ་ལ་ཆགས་སྲེད་སྐྱེས། དགའ་བ་དེ་ཚོ་ཚང་མ་ཐམས་ཅད་ལ་ཆགས་སྲེད་སྐྱེས་བྱས་ནས་ཨ་ནི་སྡིག་པ་མང་པོ་ཅིག་བསགས་ཀྱི་རེད་པ། ད་མི་དགའ་བ་དེ་ནི་མཛའ་གྲོགས་མེད་པ་སོ་སོ་གི་ཡིད་དུ་མི་འོང་བ་ལ་སོགས་པ་དེ་ཚོ་ལ་དམིགས་ནས་སྡིག་པ་མང་པོ་ཅིག་སྡིག་པ་བས་གྲངས་མེད་ནས་གྲངས་མེད་མང་པོ་ཅིག་བསགས་ཚར་རེད་པ། མཛའ་བའི་དོན་དུ་སྡིག་པ་མང་པོ་བསགས་ཡོད་རེད། མི་མཛའ་བའི་དོན་དུ་སྡིག་པ་མང་པོ་ཅིག་བསགས་པ་རེད། མཛའ་དང་མི་མཛའ་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་ཀྱིས་ཟེར་དེ་ཡིན་པ་རེད། སྡིག་པ་དེ་ཡང་སྡིག་པ་གཅིག་ཙམ་གྱིས་མ་ཡིན་པར་སྡིག་པ་རྣམ་གྲངས་མང་པོ་བསགས་པ་རེད་ཟེར། སྡིག་པ་རྣམ་པ་སྣ་ཚོགས་ཀྱིས་ཟེར། དེ་ནས་རང་གིས་ཤེས་པ་དེ་ཡིན་ན་འཆི་བ་མི་རྟག་པ་དབང་དུ་འགྲོ་ཉིན་ཀ་དེ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་ཟེར། སྡིག་པ་བསགས་ས་གི་མི་མཛའ་དེ་ཡང་མེད་པ་ཆགས་ཚར། དེ་ཉིན་ཀ་དེ་ཁ་བྲལ་ཚར། རང་གི་དགྲ་བོ་ཅིག་ཡིན་ན་དེ་ཉིན་ཀ་དེ་དགྲ་བོ་ཡོད་མ་རེད། དགྲ་བོ་ཆགས་ཡ་ཡོད་མ་རེད། དགྲ་བོ་ཡིན་པ་ངོ་ཤེས་ཀྱི་མ་རེད་པ། འཆི་བ་མི་རྟག་པ་སླེབས་ཉིན་ཀ་དེ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་ཟེར། མཛའ་བ་རྣམས་ཀྱང་མེད་པར་འགྱུར་ཟེར། མཛའ་བ་གྲོགས་པོ་དགའ་པོ་ཉེ་པོ་ཡིན་ན་དེ་ཉིན་ཀ་དེ་ཡོད་མ་རེད། ག་གེ་མེད་པ་ཅན་བྱས་ནས་སྡིག་པ་དེ་ན་རང་གཅིག་པུ་ཁྱེར་འགྲོ་དགོས་རེད་པ། དེ་དག་གི་དོན་དུ་བསགས་པའི་སྡིག་པ་དེ་རང་གིས་ཁྱེར། དེ་དག་དང་བྲལ་ཚར་ནས་ག་གེ་ཕན་ཡ་ཡོད་མ་རེད་པ་ཁོ། བདག་ཀྱང་མེད་པར་འགྱུར་བ་དེ་རང་ཉིད་ཡང་དེ་ནི་མེད་པར་ཆགས་འགྲོ་གི་རེད་ཟེར། སོ་སོ་བས་མེད་པར་ཆགས་ཀྱི་རེད། དེ་བཞིན་ཐམས་ཅད་མེད་པར་འགྱུར་ཟེར། མཛའ་དང་མི་མཛའ་བ་དང་རང་ཉིད་དང་ད་ཐམས་ཅད་མེད་པར་ཆགས་ཡ་ཅན་ཅིག་རེད། རྨི་ལམ་ཉམས་སུ་མྱོང་བ་བཞིན་ཟེར། དེའི་ཚེ་ན་དེ་ནི་རྨི་ལམ་ཉམས་སུ་མྱོང་བ་དང་གཅིག་པ་རེད་ཟེར། རྨི་ལམ་གནས་སྐབས་སུ། ད་གོ་རྨི་ལམ་གནས་སྐབས་སུ་སྐྱིད་པོ་ཞེ་པོ་ཅིག་གཏོང་བྱས་ནས་དཔེ་མ་ཟད་ད་རང་གི་བདེ་བ་ཞེ་པོ་ཅིག་རྨི་ལམ་གཏོང་པ་ཡིན་ནའི་གཉིད་སད་དེ་ཁོ་ལ་ག་གེ་ཡོད་མ་རེད། རྨི་ལམ་དྲན་པ་ཙམ་ཅིག་མ་གཏོགས་ག་གེ་ཡོད་མ་རེད་པ། ད་རྨི་ལམ་གནས་སྐབས་སུ་སྡུག་བསྔལ་རྣམ་པ་སྣ་ཚོགས་མྱོང་ནས་པས། ཡུལ་ཡིད་དུ་མི་འོང་བ་ལ་སོགས་པ་དེ་ཚོ་དང་འཕྲད་བྱས་ནས་སྡུག་བསྔལ་རྣམ་པ་སྣ་ཚོགས་མྱོང་བསྡད་ཡོད་ནའི་གཉིད་སད་གཉིས་ཀ་དེ་རྨི་ལམ་རང་རེད་མ་གཏོགས་ག་གེ་མེད་པ་བྱས་ནས་དྲན་པའི་ཡུལ་ཙམ་དུ་གྱུར་པ་རེད་པ། ཨ་དེ་དང་གཅིག་པ་རེད་ཟེར། རྨི་ལམ་ཉམས་སུ་མྱོང་བ་དང་གཅིག་པ་རེད། ཚེ་འདིའི་དཔེར་ན་དགའ་པོ་ཉེ་པོ། ཡང་ན་ནི་མི་དགའ་བ་མཛའ་བོ་མ་ཡིན་པ་དགྲ་ལ་སོགས་པ་དེ་ཚོ་ཚང་མ་ཐམས་ཅད་རྨི་ལམ་དང་གཅིག་པ་རེད། མཛའ་བོ་ཡིན་ན་རྨི་ལམ་དང་གཅིག་པ་རེད། མི་མཛའ་བ་ཡིན་ན་རྨི་ལམ་དང་གཅིག་པ་རེད། རྨི་ལམ་ཉམས་སུ་མྱོང་བ་བཞིན་ཟེར། དངོས་པོ་གང་དང་གང་སྤྱད་པ། དེ་དེ་དྲན་པའི་ཡུལ་དུ་འགྱུར་ཟེར། ཚེ་འདི་ལ་ནི་རང་གི་དངོས་པོ་ཡིད་དུ་འོང་བ་ཅིག་སྤྱད་པ་ཡིན་ན་འདྲ། ཡིད་དུ་མི་འོང་བ་ཅིག་སྤྱད་པ་ཡིན་ན་འདྲ། ལོངས་སྤྱོད་ག་རེ་ཕུན་སུམ་ཚོགས་པ་ག་རེ་ལ་ལོངས་སྤྱོད་པ་ཡིན་ན་ཚང་མ་ཐམས་ཅད་དྲན་པའི་ཡུལ་ཙམ་ཅིག་མ་གཏོགས་ག་གེ་ཡོད་མ་རེད། དེ་མེད་པ་དེ་ག་རེ་ཟེར་ན་ནི། ང་རང་ཚོ་དཔེར་ན། སྐྱེ་བ་སྔ་མ་དེ་ཚོ་ལ་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་སྐྱེ་བ་ལེན་བྱས་ནས། ལྷ་ཡི་ལོངས་སྤྱོད་དཔལ་འབྱོར་ཕུན་སུམ་ཚོགས་པ་དེ་འདྲ་ལ་ལོངས་མང་པོ་སྤྱོད་ཚར་དུས་ད་ལྟ་དེ་ག་གེ་རང་ལ་ཕན་ཡ་མ་རེད་པ། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་ལེན་བྱས་ནས་གླིང་བཞི་ལ་དབང་བསྒྱུར་བ་དེ་འདྲ་བྱས་པ་རེད་དེ། ད་ལྟ་ག་གེ་ཕན་ཡ་མ་རེད་པ། ག་གེ་ཕན་ཡ་མེད་པ་བྱས་ནས་རྒྱལ་སྲིད་སྣ་བདུན་ཅིག་དང་སྣ་ཁ་གཅིག་སོ་སོ་རང་ལ་ཡོད་མ་རེད་པ། རྒྱལ་སྲིད་སྣ་བདུན་ཟེར་ནས། ཧ་མ་དེ་འདྲ་མང་པོ་ཅིག་ལོངས་སྤྱོད་རྒྱུ་བྱུང་ཚར་རེད་པ། འཇིག་རྟེན་གསུམ་གྱི་བདག་པོ་འདྲ་མོ་ཅིག་ཆགས་བྱས་ནས། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་ལེན་དུས་ཁོ་ལ་གླིང་བཞི་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་དང་གླིང་བཞི་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་ལེན་དུས་ཞེ་དྲག་པའི་ཉམས་ཆེན་པོ་ཡོད་རེད། ག་གེ་ཡོད་མ་རེད་པ། ཡུལ་གྱི་དཔོན་པོ་ཡིན་ན་ཡང་ནི་བྲན་གཡོག་གི་བྲན་གཡོག་གི་ཐ་མ་དེ་འདྲ་ལ་འགྱུར་བ་སྲིད་ཀྱི་རེད་ཟེར། དངོས་པོ་གང་དང་གང་སྤྱད་པ། དེ་དག་དེ་དེ་དྲན་པའི་ཡུལ་དུ་འགྱུར་ཟེར། འདས་པ་ཐམས་ཅད་མཐོང་མི་འགྱུར། འདས་ཚར་གྱི་ཚང་མ་ཐམས་ཅད་ནི་མཐོང་ཡ་ཡོད་མ་རེད། ཁ་སང་འདས་ཚར་གྱི་དེ་ཚོས་ད་རེས་ཕན་ཐོགས་ག་གེ་ཡོད་མ་རེད་པ། ཟླ་ཉིན་འདས་ཚར་གྱི་ཚང་མ་ཐམས་ཅད་ཕན་ཐོགས་ཡ་མེད་པ་ཡིན་ན། ཚེ་སྔ་མ་ཡི་འདས་ཚར་བ་དེ་ཚོས་ད་ལྟ་ཕན་ཐོགས་ཡ་ག་གེ་ཡོད་མ་རེད་པ། རེ་ཞིག་གསོན་ཚེ་དེ་ཉིད་ལ་ཟེར། ད་ཤི་སོང་ན་ཚང་མ་ཐམས་ཅད་ཁ་བྲལ་དགོས་པ་དེ་མངོན་སུམ་དུ་མཐོང་ནས་པས་ཁ་བྲལ་དགོས་པ་དེ་ཨ་ཅང་ཅང་རེད། ཚང་མ་ཐམས་ཅད་གཡུགས་ནས་འགྲོ་དགོས་རེད་དེ། ད་ལྟ་གསོན་པའི་གནས་སྐབས་དེ་ལ་ཡང་ཕན་ཐོགས་ཡ་ཡོད་མ་རེད། མ་ཤི་ཚུན་ཆད་དེ་ལ་ཡང་ཕན་ཐོགས་ཡོད་མ་རེད་ཟེར། རེ་ཞིག་གསོན་ཚེ་དེ་ཉིད་ལ་ཡང་། མཛའ་དང་མི་མཛའ་དུ་མ་འདས་ཟེར། རེ་ཞིག་གསོན་པའི་ཚེ་ན་ཡང་ཨ་ནི་ཚེ་སྔ་མ་མཛའ་བོ་ཡིན་མཁན། དཔེར་ན་ཚེ་སྟོད་ལ་མཛའ་བོ་ཡིན་མཁན་དེ་ཚོ་ཨ་ནི་ཚེ་བསྐལ་པ་ཙམ་དུ་བ་སླེབས་དུས་སྐབས་ལ་ཨ་ནི་དགྲ་ལ་གྱུར་ནས་བསྡད་ནས་ག་གེ་ཕན་མ་ཐོགས་ཡ་དེ་འདྲ་ཆགས་འགྲོ་གི་རེད་པ། ཚེ་སྔ་མ་དེ་ཚོ་དགྲ་ཡིན་མཁན་དེ་ཚོ་ལ་ནི་ཚེ་བར་པ་དེ་འདྲ་ཅིག་ལ་སླེབས་དུས་སྐབས་ལ་ཡང་གཉེན་གྱི་མཐར་ཐུག་ཅིག་ལ་གྱུར་བྱས་ནས་དགའ་པོ་ཉེ་པོ་ཞེ་པོ་ཅིག་ཆགས་འགྲོ་ཡས་དེ་འདྲ་ཅིག་ཡོང་གི་རེད་བ། ཡང་ད་ག་ནང་བཞིན་ད་ལྟ་དགྲ་བོ་དེ་ཚོ་ནི་ཚེ་སྨད་ལ་གཉེན་ལ་འགྱུར་འགྲོ་གི། ད་ལྟ་གཉེན་དེ་ཚོ་ཚེ་སྨད་ལ་ནི་དགྲ་བོ་ལ་འགྱུར་འགྲོ་གི། དེ་འདྲ་ཡི་དུ་མ་ཅིག་མང་པོ་ཅིག་བསྡད་འགྲོ་གི་རེད་བ་ད། མང་པོ་ཅིག་ཡང་ནས་ཡང་དུ་བས་ཉིན་རེ་ཉིན་རེ་ལ་ཡང་མ་འདས་པ་ཅིག་བྱས་ནས་འགྱུར་ལྡོག་འགྲོ་གི་འགྲོ་གི་བྱས་ནས་ཁོ་འདུ་བྱེད་ཡིན་ཙང་འགྱུར་ལྡོག་འགྲོ་ཡས་དེ་ཁོ་ཆོས་ཉིད་ཡིན་པ་རེད་ད། འདུ་བྱེད་ཡིན་ཙང་དུས་ནམ་ཡང་འགྱུར་བ་མེད་པ་རྩ་བ་ནས་བསྡད་ཡི་མ་རེད་པ་ཁོ། དེ་དག་དོན་དུ་བྱས་པའི་སྡིག་ཟེར་ད། མཛའ་བ་དང་མི་མཛའ་བ་ལ་སོགས་པ་དེ་ཚོ་གི་དོན་དུ་བྱས་ཚར་མཁན་གྱི་སྡིག་པ་དེ་ཡིན་ན་ཟད་ཡ་ཁྱོན་ནས་མེད། མེད་པ་ཆགས་རེད་བྱས་ན་སྡིག་པ་དེ་མེད་པ་ཆགས་ཀྱི་རེད་དེ་སྡིག་པ་མེད་པ་མ་ཆགས་བྱས། སོ་སོའི་དགའ་པོ་ཉེ་པོ་དང་ནི། རྒྱུ་ཅ་ལག་ལ་སོགས་པ་དགོས་ཡ་ཚང་མ་ཐམས་ཅད་མེད་པ་ཆགས། དེ་དག་གི་དོན་དུ་བསགས་པའི་སྡིག་པ་དེ་ཡིན་ན་འདི། ཚོང་པ་ཅིག་ཡིན་ན་དཔེར་ན་ཚོང་རྒྱག་ཡས་ཆེད་དུ་སྡིག་པ་མང་ཐག་ཆོད་ཅིག་བསགས་ཀྱི་རེད་བ། ཚོང་རྒྱག་ག་འགྲོ་དུས་སྐབས་ལ་ད་སྡིག་པ་ཞེ་དྲག་བསགས་དགོས་རེད་བ། དཀའ་ལས་མང་པོ་རྒྱབ་སྡིག་པ་མང་པོ་བསགས་བྱས་ནས་དགོས་ཡས་དེ་ག་རེ་དགོས་རེད་ཟེར་ན་སོ་སོ་ལ་ཁེ་བཟང་དེ་དགོས་ཀྱི་རེད་བ། ཁེ་བཟང་དེ་མ་འདོད་པ་བྱས་ནས་སྡིག་པ་དེ་རང་གི་ལག་ཏུ་ལྷག་བྱས་ནས་རང་གི་མདུན་ནས་ལྷག་བྱས་ནས་སོ་སོའི་དགེ་བ་ཁྱེར་འགྲོ་རྒྱུ་རེད་བ། ད་ག་ནང་བཞིན་བྱས་ནས་ཕ་མ་བརྩེ་པོ་ཡོད་མཁན་དེ་ཚོ་ཕ་མ་གི་དོན་དུ་སྡིག་པ་བསགས་ནས་མི་ལ་རྒྱག་འགྲོ་རྒྱག་ཡང་ན་ནི་ཕ་མ་ཡི་དོན་དུ་འཚོ་བ་ལ་སོགས་པ་ཚོ་འགྲོ་དཀའ་ལས་རྒྱག་རྒྱག་རྒྱག་བྱས་ནས་ནམ་ཞིག་ཚེ་ན་རང་གི་འཆི་བ་མི་རྟག་པ་མངོན་དུ་གྱུར་སོང་ན་ཨ་ནི་ཕ་མ་ལ་སོགས་པ་དེ་ཚོ་གང་ཡང་ཡོང་མ་རེད། སོ་སོ་གི་སྡིག་པ་དེ་སོ་སོ་གི་མདུན་དུ་གནས་བསྡད་ཀྱི་རེད་བ། ད་ག་ནང་བཞིན་ནི་བཟའ་མི་བཟའ་ཚང་དང་རང་གི་ཕྲུ་གུ་ལ་སོགས་པ་དེ་ཚོའི་ཆེད་དུ་སྡིག་པ་བསགས་བཞག་མཁན་ཚང་མ་ཐམས་ཅད་སྡིག་པའི་འབྲས་བུ་དེ་རང་གིས་མྱོང་དགོས་རེད་མ་གཏོགས། ཨ་ནི་དམྱལ་བ་མནར་མེད་བསྐལ་བཞི་བསྐལ་པ་དེ་ཡིན་ན་གཞན་མ་གཅིག་གིས་ལེན་ཁ་ཡོང་གི་མ་རེད་ཟེར་ནས་བཤེས་སྤྲིང་ནས་གསུངས་ཡོད་བ། བཤེས་སྤྲིང་ནས་གསུངས་པ་ཡིན་ལ་དེ་ནང་བཞིན་བྱས་ནས་དམྱལ་བ་མནར་མེད་ནང་ལ་སྡུག་བསྔལ་མྱོང་བ་དེ་ཡིན་ཟེར་ན་ང་ཁོ་ཡི་ཆེད་དུ་སྡིག་པ་བསགས་པ་རེད། ཁོ་ཡི་མཉམ་དུ་མྱོང་ཁ་ཡོང་རོགས་བྱེད་ཟེར་ནས་ཟེར་ས་ཁྱོན་ནས་ཡོད་མ་རེད། སོ་སོ་གཅིག་པུས་མྱོང་དགོས་ཀྱི་རེད་བ། དེ་དག་དོན་དུ་བྱས་པའི་སྡིག་མི་བཟད་གང་ཡིན་མདུན་ན་གནས། ད་སྡིག་པ་མི་བཟད་པ་ཚང་མ་ཐམས་ཅད་རང་གི་མདུན་ན་གནས་འདི་ནི་སོ་སོ་རང་གིས་མྱོང་དགོས་རེད་ཟེར། དེ་ལྟར་བདག་ནི་གློ་བུར་ཞེས་བདག་གིས་རྟོགས་པར་མ་གྱུར་བས་ཟེར། རང་ཉིད་གློ་བུར་བ་ཡིན་པ་དང་མི་རྟག་པ་ཡིན་པ་དེ་རང་གིས་མ་ཤེས་པ་རེད། བདག་གིས་རྟོགས་པར་མ་གྱུར་ནས་ཟེར། སོ་སོ་གློ་བུར་དུ་ཁ་བྲལ་གྱི་ཡོད་པ་དེ་གློ་བུར་དུ་འགྲོ་དགོས་པ་ལ་སོགས་པ་དེ་ཚོ་རང་གིས་ཡིད་ལ་མ་བྱེད་པ་བྱས། རང་གིས་དེ་ཤེས་ཡས་མ་ཤེས་པ་བྱས། ངོ་ཐོག་སུ་བྱས་པ་རེད་ཟེར། བདག་གིས་རྟོགས་པར་མ་གྱུར་བས། གཏི་མུག་ཆགས་དང་ཞེ་སྡང་གིས། སྡིག་པ་རྣམ་པ་དུ་མ་བྱས་ཟེར། གཏི་མུག་ཆགས་དང་ཞེ་སྡང་གིས་ཟེར། ད་ང་ཚོ་སྡིག་པ་བསགས་ཡ་ཚང་མ་ཐམས་ཅད་ཉོན་མོངས་དུག་གསུམ་ཡོང་གི་བསགས་པ་རེད་བ། ཉོན་མོངས་དུག་གསུམ་ཟེར་མཁན་དེ་རྩ་བ་དཔེར་ན་རྩ་བ་ལྟ་བུ་དེ་ཡིན་ཙང་དགེ་བ་རྩ་བ་གསུམ་དང་ཉོན་མོངས་པའི་རྩ་བ་གསུམ་ཟེར། ཉོན་མོངས་པའི་རྩ་བ་གསུམ་ཟེར་མཁན་དེ་ད་ག་རེ་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཡིན་ན་ཉོན་མོངས་པ་ཚང་མ་ཐམས་ཅད་ཀྱི་རྩ་བ་དེ་རེད་བ། གཏི་མུག་ཟེར་དེ། ང་ཚོ་ང་མེད་པ་ཅིག་ལ་ང་མེད་པ་ཅིག་ལ་ངའོ་སྙམ་པའི་བློ་ཅིག་ཆགས། ངའོ་སྙམ་པའི་བློ་ཅིག་བྱུང་བ་ཡིན་ཙང་ང་དེ་ལ་བརྟེན་ནས་རང་ཟེར་ཅིག་བྱུང་། རང་དེ་ལ་བརྟེན་ནས་གཞན་ཟེར་ཅིག་རང་གཞན་གཉིས་སུ་ཕྱེ། རང་གཞན་གཉིས་སུ་ཕྱེ་བ་ལ་བརྟེན་ནས་དེ་ལ་དགྲ་དང་གཉེན་ལ་སོགས་པ་དེ་ཚོ་མང་པོ་ཅིག་བྱུང་བ་བྱས་ནས་ཆགས་སྡང་གཉིས་པོ་དེ་འདྲེས། ཆགས་སྡང་གཉིས་པོ་དེ་འདྲེས་པ་ལ་བརྟེན་ནས་ནི་སྡིག་པ་མང་པོ་ཅིག་བསགས་ནས། ནི་ངན་སོང་གསུམ་གྱི་སྡུག་བསྔལ་མུ་མཐའ་མེད་པ་ཅིག་མྱོང་བཅུག་ཡོད་དེ། ཉོན་མོངས་དུག་གསུམ་ཡོང་གི་བྱུང་བ་རེད་བ། དེ་ཡིན་ཙང་གཏི་མུག་ཆགས་དང་ཞེ་སྡང་གིས། སྡིག་པ་རྣམ་པ་དུ་མ་བྱས་ཟེར། སྡིག་པ་དེ་ཡང་དེ་ནས་མང་པོ་ཞེ་དྲག་བྱས་ཡས་དེ་རྩ་བ་ཡོང་ས་དེ་ཡིན་ན་དེ་གསུམ་པོ་དེ་ལས་བྱུང་བ་རེད་ཟེར། ཉི་ཚེ་འདོད་པ་ཡོད་མིན་པ། ཚེ་འདི་རྟག་ཏུ་མགུ་འགྱུར་ཞིང་ཟེར་ཏེ། ད་སྡིག་པ་མང་པོ་བསགས་ནས་ད་ཟེར་གྱི་ནི་རྒྱུན་རིང་པོ་ཅིག་བསྡད་རྒྱུ་བྱུང་བ་ཡིན་ད་འོ་ཙི་རེད་དེ། ནི་ཚེ་དེ་ཡིན་ན་ཚེ་ལ་གནོད་པ་མེད་ཅིང་སྒྲིབ་བྱེད་བར་མ་ཆད་དུ་ཡོང་གི་རེད་བ། ཚེ་ལ་ཡང་གནོད་ཡོད་མ་རེད། མར་མགུ་ཡས་དེ་ཡིན་ན་ནི་ཉི་མ་རེ་རེ་དང་ཆུ་ཚོད་རེ་རེ་དང་སྐད་ཅིག་མ་རེ་རེ་ལ་ཡང་མི་བསྡད་པ་ཅིག་བྱས་ནས་མར་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད་བ། ཚེ་ཟེར་མཁན་དེ། དཔེར་ན་ནི་མི་ཚེ་དེ་ཡིན་ན་ལོ་གི་ཟད། ལོ་དེ་ཡིན་ན་ཟླ་བ་12ཀྱི་ཟད། ཟླ་བ་རེ་རེ་ལ་ཡང་དེ་ནས་ཞག་རེ་རེ་གི་ཞག་30ཐམ་པ་ཡི་ཟད། ཞག་དེ་ཡང་དེ་ནས་ཉིན་མོ་དང་མཚན་མོ་གི་ཟད། དེ་ལ་ཡང་དེ་ནས་སྔ་དྲོ་དང་ཕྱི་དྲོ་དང་དགོང་དྲོ་ལ་སོགས་པ་དེ་ཚོའི་ཟད་བྱས་ནས་ད། རང་གི་ལྟོ་ཟ་དེ་ཡིན་ནའི་འདྲ། རང་གི་བག་མེད་ལ་ཡིད་བག་མེད་བྱས་ནས་རྩེད་མོ་ལ་སོགས་པ་དེ་ཚོ་ལ་ཡིད་དེ་ཡིན་ནའི་འདྲ། རང་གི་ཚེ་དེ་ཡིན་ན་སྐད་ཅིག་མ་གཅིག་བསྡད་ཡ་མེད་པ་བྱས་ནས་མར་ཟད་ཟད་པ་ཅིག་བསྡད་ཡོད་རེད་བ། དཔེར་ན་ཉི་མ་གཅིག་ཁ་སང་ནས་ད་རེས་བར་དུ་འགྲོ་བ་ཡིན་ན་ཉི་མ་གཅིག་ཟད་ཚར་ཏེ་ཚེ་བསྡད་ཚར་ཟད་ཚར་ཡ་ཉི་མ་གཅིག་དེ་མང་རུ་འགྲོ་ཚར་རེད། བསྡད་གཞི་དེ་ཡིན་ན་ནི་ཉི་མ་གཅིག་མར་ཆག་ཚར་བ། ཉི་མ་གཅིག་མར་ཆག་དེ་འདྲ་དེ་འདྲ་བྱས་ན་ཟླ་བ་གཅིག་འགྲོ་དུས་སྐབས་ལ་ད་བསྡད་གཞི་ཡིན་ན་ཟླ་བ་གཅིག་མར་ཆག་ཨ་ནི་བསྡད་ཚར་ཡ་ན་ན་ཟླ་བ་གཅིག་མང་རུ་འགྲོ་ཚར་བ། ད་ལོ་གཅིག་འགྲོ་དུས་སྐབས་ལ་ཨ་ནི་བསྡད་ཡ་ན་ན་ལོ་གཅིག་མར་ཉུང་རུ་ཕྱིན་ཚར་རེད། དེ་ཡ་གནོད་ཡ་ཁྱོན་ནས་ཡོད་མ་རེད་པ། ས་གནོད་པ་སྒོ་ནས་འོང་མིན་ན་ཟེར་དེ་ཡིན་པ་རེད། ཉི་ཚེ་འདོད་པ་ཡོད་མིན་པ། ཚེ་འདི་རྟག་ཏུ་མགུ་འགྱུར་ཞིང་ཟེར་ཏེ། ཨ་ནི་ཉི་ཚེ་ཐམས་ཅད་དུ་ཚེ་དེ་འདོད་པ་མེད་པ་བྱས་ནས་དུས་རྟག་ཏུ་མར་མགུ་དགོས་པ་བྱེད་ཀྱི་ནི། མར་ཉུང་ལ་འགྲོ་འགྲོ་བ་བྱེད་ཅིང་བསྡད་དགོས་པ་རེད་ཟེར། མར་ཆག་གིན་ཆག་གིན་བྱས་ནས་འགྲོ་བ་རེད་ཟེར། གཅིག་ནི་སྐད་ཅིག་ཙམ་ཞིག་སྡོད་དབང་ཡང་མེད་པས། ཤིང་རྟ་ཆུ་རྒྱུན་དྲུང་དུ་བང་རྩལ་གྱིས་རྒྱུག་པས་ཟེར། དེ་དང་གཅིག་པ་ཡིན་པ་རེད། ཚེ་འདི་རྟག་ཏུ་སྒུག་འགྱུར་ཞིང་ཟེར། སྣོན་པ་སྒུག་ནས་འོང་མིན་ན་ཟེར། ཡང་ཁོ་ལ་སྣོན་པ་རྒྱག་ཡ་ཡོད་འདྲ་མི་ཅིག་ཡོད་པ་ཡིན་ན། ད་རེས་ཉི་མ་གཅིག་ཟས་ནས་ཉི་མ་གཅིག་ཚོད་ཙམ་ཅིག་སྣོན་པ་ཅིག་རྒྱག་ཐུབ་པ་ཡིན་ན་འགྲིག་གི་རེད། དེ་སྣོན་པ་རྒྱག་ཡ་དེ་རྩ་བ་ནས་ཡོད་མ་རེད་བ། སྔོན་གྱི་ལས་ཀྱིས་འཕངས་པའི་ཚེ་འདི་ལ་ཉི་མ་གཅིག་ཟད་པ་དེ་ཟད་པ་རང་རེད་མ་གཏོགས་ཁོ་ལ་སྣོན་པ་རྒྱག་ཡ་དེ་ཡོད་མ་རེད་བ། དཔེར་ན་ང་ཚོ་རྒྱུ་ཅ་ལག་འདྲ་ཅིག་ཡིན་ན་ནི། ད་རེས་དཔེར་ན་དེ་ནང་ལ་ངས་100་ཐམ་པ་ཡོད་པ་ཡིན་ན་100་ཐམ་པ་ཡིན་ན་ནི་གཅིག་ཙམ་ཅིག་ཕར་མེད་པ་ཆགས་འགྲོ་བ་ཡིན་ན་ཡང་དེ་ཚབ་དེ་ཕར་ལོག་ནས་ཡར་ཁ་གསབ་བྱེད་ཡ་ཡོད་རེད་བ། ཁ་གསབ་བྱེད་ཡ་ཡོད། ད་ཚེ་འདི་ལ་ཁ་གསབ་བྱེད་ཡ་ཁྱོན་ནས་ཡོད་མ་རེད། རྫོགས་པ་དེ་རྫོགས་པ་རང་རེད་མ་གཏོགས་ཅིག་པ་ཁོ་ཡར་ཁ་གསབ་བྱེད་ཡ་ཁྱོན་ནས་མེད་པ་རེད་བ། སྣོན་པ་སྒུག་ནས་འོང་མིན་ན་ཟེར་དེ་རེད། སྣོན་པ་རྒྱག་ཡ་དེ་ཡིན་ན་རྩ་བ་ནས་ཡོད་མ་རེད་ཟེར། བདག་ལྟ་འཆི་བར་ཅིས་མི་འགྱུར་ཟེར། དེ་འདྲ་ཡིན་ཙང་ནི། བདག་ད་ལྟ་ཡི་འཆི་བར་མི་འགྱུར་བ་ཅིའི་ཕྱིར་ན་མི་འགྱུར་ཏེ་འགྱུར་དགོས་ཀྱི་རེད་ཟེར། འཆི་བ་དེ་ངེས་པར་དུ་ཡོང་གི་རེད། ངེས་པར་དུ་ཡོང་གི་རེད་ཟེར། བདག་ལྟ་འཆི་བར་ཅིས་མི་འགྱུར་ཟེར། ད་འཆི་བ་བྱུང་དུས་ཁོ་ལ་ག་འདྲ་ཞིག་ཡོང་གི་རེད་ཟེར་ན། བདག་ནི་མི་རྣམས་འདོར་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་གཅོད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར་ཟེར་བ་དེ་འདྲ་ཅིག་ཡོང་གི་རེད་ཟེར། འཆི་ཉིན་ཁ་དེ་དོན་དག་དེ་མ་གཏོགས་ཡོད་མ་རེད་ཟེར། རང་གི་མི་རྣམས་འདོར་བཞིན་དུ། སོ་སོའི་སྡོད་ས་ན་འདུག་ཡང་ན་ཉལ་ས་ན་ཉལ། ཨ་ནི་ན་ཚ་འཆི་ནད་ཀྱིས་ཕོག་རང་གི་འཆི་ནད་ཀྱིས་ཕོག་བྱས་ནས་ནམ་ཞིག་ཚེ་ན་དེ་ནས་སྨན་པ་གིས་ཁས་མ་ལེན་པ་བྱས་ནས་ད་ཡོང་བ་མི་འདུག་ཟེར་བོར། ཉེ་དུ་ཚང་མ་ཐམས་ཅད་ཀྱིས་རེ་ཐག་དེ་ཆད། ད་ཁོ་གསོས་པ་ཡོང་བ་མི་འདུག་ད་ཕལ་ཆེར་རེ་བ་འདྲ་མོ་དེ་བྲལ་ཚར་སོང་སོ་སོ་འདྲ་མོ་བྱས། རང་གིས་དེ་ནས་སེམས་ཁྲལ་ཆེན་པོ་ཅིག་ཁྱེར་བྱས་ནས་མི་རྣམས་འདུག་ད་ག་ནང་བཞིན་བྱས་ནས་སྤུ་གུ་མང་པོ་ཡོད་མཁན་ཕ་མ་དེ་འདྲ་ཡིན་ན། ཕྲུ་གུ་ཚང་མ་ཐམས་ཅད་མཐའ་བསྐོར་ནས་འགའ་ཞིག་ལག་པ་ནས་འཇུས། འགའ་ཞིག་རྐང་པ་ནས་འཇུས། འགའ་ཞིག་མགོ་ལ་འཇུས། མཐའ་བསྐོར་ནས་བསྡད་ཀྱི་འདུག་བ། མིག་ཆུ་དང་བཅས་བྱས་ནས་ངུ་གིན་ངུ་གིན་བྱས་ནས་ཏོག་ཙམ་བསྡད་ཀྱི་འདུག་བ། གཉེན་བཤེས་ཚང་མ་ཐམས་ཅད་མཐའ་བསྐོར་བྱས་ནས་ད་མ་འགྲོ་རོགས་བྱེད། མ་ཤི་རོགས་བྱེད་ཟེར་གྱི་ཡོད་རེད་བ། ཟེར་གྱི་ཡོད་རེད། ཁོ་ཐབས་ཤེས་ཁྱོན་ནས་ཡོད་མ་རེད་བ། རང་གི་མི་རྣམས་འདོར་བཞིན་དུ་ཁོ་ཤི་འགྲོ་གི་རེད་མ་གཏོགས། ཡིད་མ་ཅིག་བཅག་འགྲོ་གི་ཡོད་པ་ད་ཚུར་ཕོག་ཆོག་རེད། ཁོ་དེ་བྱས་ཡོད་མ་རེད། ཁོ་ད་ག་རང་བསྡད་ཀྱི་བསྡད་ཀྱི་བྱས་ནས་མེད་པ་ཅིག་ཨ་ནི་ལུས་སེམས་གཉིས་པོ་དེ་ཁ་བྲལ་འགྲོ་གི་རེད་བ། ཨོ་དེ་འདྲ་ཡིན་ཙང་བདག་ནི་མི་རྣམས་འདོར་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་ཟེར། གཉེན་བཤེས་ཚང་མ་ཐམས་ཅད་རང་གི་ཉེ་དུ་ལ་སོགས་པ་གཉེན་དང་ཨ་ནི་བཤེས་པ་སོ་སོ་གྲོགས་པོ། གྲོགས་པོ་ལ་སོགས་པ་བས། འཇིག་རྟེན་གྱི་ཁམས་ཀྱི་ཚང་མ་ཐམས་ཅད་གྲོགས་པོ་ཆགས་ནས་མཐའ་བསྐོར་ནས་བསྡད་དེ་ཡིན་ནའི་ཁོ་མ་ཤི་རོགས་བྱེད་ཟེར་ན་བཟང་ཡ་ཁྱོན་ནས་ཡོད་མ་རེད་བ། ད་ག་ནང་བཞིན་བྱས་ནས་གཡོག་པོ་སྟོང་ཕྲག་དང་ཁྲི་ཕྲག་མང་པོ་ཡོད་མཁན་མི་དེ་འདྲ་ཡོད་པ་ཡིན་ནའི་ཁོ་བཟང་ཡ་ཡོད་མ་རེད་བ། དམག་མི་སྟོང་ཕྲག་མང་པོ་ཡོད་པ་ཡིན་ནའི་དམག་པ་དེ་ཤི་དུས་ཁོ་ལ་དམག་མི་གཅིག་གིས་བྱས་ཡ་ཡོད་མ་རེད། ཁོ་དམག་པ་ཁོ་རང་གཅིག་པུ་ཤི་རྒྱུ་རེད་མ་གཏོགས་དམག་མི་གཅིག་ཁྲིད་ས་ཡོད་མ་རེད། དམག་མི་གང་ག་ཧར་བར་གྱི་བཟུང་གི་ཡིན་ནའི་ཁོ་ཐར་ཡ་ཡོད་མ་རེད། འཇིག་རྟེན་པའི་དགྲ་བོ་དེ་ཡིན་ན་ནི་དམག་པ་ཁོ་རང་དམག་མི་དེ་ཚོ་གཏོང་བྱས་ནས་དགྲ་བོ་བཀག་བྱས་ན་འགྲིག་གི་རེད་དེ། འཆི་བདག་གཤིན་རྗེ་རྒྱལ་པོ་དེ་ལ་ནི་བཀག་ཡ་ཡོད་མ་རེད་བ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་གཅོད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར་ཟེར། ཚེ་ཕྱི་མ་ཁྲིད་རྒྱུ་དེ་ཚོ་ད་ཕར་དེ་བཞག་བྱས་ནས་སྲོག་ཆད་ཁ་ལ་ཁ་གི་འཆི་ནད་དྲག་པོ་དེ་ཡང་རང་གཅིག་པུས་མྱོང་དགོས་རེད་མ་གཏོགས་མི་གཞན་མ་བགོ་བཤའ་རྒྱག་ཡ་ཡོད་མ་རེད། དཔེར་ན་ཕྲུ་གུ་མང་པོ་ཡོད་མཁན་ཕ་མ་དེ་འདྲ་ཤི་ཁ་ལ་ཁ་ཡིན་ན་ཕྲུ་གུ་དེ་ཚོ་ནི་བགོ་བཤའ་རྒྱག་རྒྱུ་ཡོད་རེད་བྱས་ན་ཚང་མ་ཐམས་ཅད་ང་ཚོ་གིས་འཁྱེར་གྱི་ཡིན། འཆི་ནད་དྲག་པོ་དེ་ཨ་མ་ཡིས་མྱོང་མི་དགོས་པ་ཅིག་དང་པ་ཕ་ཡིས་མྱོང་མི་དགོས་པ་ཅིག་ང་རང་ཚོ་རང་གིས་འཁྱེར་གྱི་ཡིན་བསམ་བསམ་འདྲ་མོ་ཅིག་སྙིང་ཐག་པ་ནས་དྲན་གྱི་རེད་བ། ད་ག་ནང་བཞིན་བྱས་ན་ནི་ཕ་མ་གཉིས་ལ་ཕྲུ་གུ་གཅིག་མ་གཏོགས་མེད་པ་ཅིག་ཕྲུ་གུ་དེ་ཤི་ཁ་ལ་ཁ་སྐྱེས་པ་ཡིན་ན་ཤི་ཡས་ཀྱི་ད་བཀག་ཐུབ་ཡས་ཐབས་ཤེས་ཁྱོན་ནས་མེད་པ་ཡིན་ནའི་ཁོ་ཡི་ན་ཚ་དེ་རང་གིས་འཁྱེར་རྒྱུ་ཡོད་པ་ཡིན་ན། ངེས་པར་དུ་ཡང་ཁོ་འཁྱེར་ཐུབ་ཀྱི་རེད་པ། སྙིང་ཐག་པ་ནས་ཁོ་འཁྱེར་ཐུབ་ཀྱི་རེད་དེ། ཡིན་ནའི་ཁོ་སྡུག་བསྔལ་བགོ་བཤའ་རྒྱག་ཡ་ཁྱོན་ནས་ཡོད་མ་རེད། དེ་ས་སྲོག་ཆད་པ་ཡི་ཚོར་བ་དེ་སྡུག་བསྔལ་ཚོར་བ་སྡུག་བསྔལ་དྲག་པོ་དེ་ཡིན་ན་རང་གཅིག་པུ་ཉམས་སུ་མྱོང་ན་མ་གཏོགས་མི་གཞན་མ་གཅིག་ལ་བགོ་བཤའ་རྒྱག་ཡ་མེད་པ་རེད་པ། སྲོག་ཆད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། གཤིན་རྗེའི་ཕོ་ཉ་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཀྱིས་ཕན་ཟེར། ད་གཤིན་རྗེའི་ཕོ་ཉ་དེ་ཟིན་འོང་གིན་ད་དེ། རང་ལ་ནི་གཤིན་རྗེའི་ཕོ་ཉ་དེ་གཏོང་བྱས་ནས་ཤི་ཁ་ལ་ཁ་རེད་དེ་འདྲ་མི་འདྲ་སྣང་བ་མང་པོ་ཅིག་ཤར་གྱི་འདུག་ཨང་། ད་རེས་སང་ཡིན་ན་དེ་ལས་སྣང་བ་མང་པོ་ཅིག་ཤར་མཁན་དེ་ཡིན་ན། ཧ་མ་ཡོང་གི་རེད་ཡོང་གི་རེད་ཟེར་གྱི་མ་གཏོགས་སྣང་བ་དེ་འདྲ་ཅིག་འདྲ་མི་འདྲ་མང་པོ་ཡོང་གི་རེད་ཟེར་གྱི་མ་གཏོགས་དངོས་སུ་དེ་འདྲ་མི་མཐོང་ཡ་མི་འདུག་ད་རེས་སང་དངོས་སུ་དེ་འདྲ་མཐོང་གི་འདུག་ཤི་ཁ་ལ་ཁ་རེད་དེ་ཅི་ཡོང་གི་འདུག་ཁ་ཤས་ཀྱིས་སྣོད་ཆས་སྟོང་པ་ཁྱེར་ནས་ཡོང་གི་འདུག་ཟེར་མཁན་དེ་འདྲ་མང་པོ་ཅིག་གོ་མྱོང་། ཡང་ད་ག་ནང་བཞིན་ཁ་ཤས་ཀྱིས་རྩྭ་ཐག་ཁྱེར་ནས་ཡོང་གི་འདུག་དེ་ཚོ་མར་ཕུད་ཤོག་ཟེར་ནས་དེ་འདྲ་ཡོང་གི་འདུག་འགའ་ཞིག་འགའ་ཞིག་གིས་སྣོད་ནི། རྫ་སྣོད་ལ་སོགས་པ་དེ་ཚོ་ཁྱེར་བྱས་ནས་ཡོང་གི་འདུག་བུམ་པ་འདྲ་མི་དང་དེ་འདྲ། ཁོག་མ་འདྲ་མི་དང་ཁོག་སྟོད་འདྲ་མི་དང་དེ་འདྲ་ཁྱེར་ནས་ཡོང་གི་འདུག་དེ་མར་ཕུད་རོགས་གྱིས་ཟེར་ནས་དེ་འདྲ་ཡོང་གི་འདུག་འགའ་ཞིག་འགའ་ཞིག་གིས་དོན་མེད་ཀྱི་མར་མནན་འོང་གི་འདུག་དེ་མར་ཕུད་རོགས་གྱིས། ང་རྒྱབ་ལོགས་ལ་མི་གཅིག་བསྡད་ཤག་དེ་མར་ཕུད་རོགས་གྱིས་ཟེར་ད་ནི་མཐོང་ཡ་ག་གེ་ཡོད་མ་རེད་པ། ཨ་དེ་འདྲ་བྱས་ནས་མང་པོ་ཡོང་གི་འདུག་བ། འགའ་ཞིག་འགའ་ཞིག་ང་མི་གཞན་མ་ཅིག་གིས་ང་འཐེན་འགྲོ་གི་འདུག་ཁོ་འཐེན་མ་བཅུག་ད་ཟེར་མཁན་འདྲ་མི་དེ་འདྲ་ཡོང་གི་འདུག་བ། ཨོ་དེ་དེ་ཁོ་ལ་གཤིན་རྗེའི་ཕོ་ཉ་དེ་གཏོང་འོང་གི་པ་འདྲ་འདུག་བ། གཏོང་འོང་དེ་དེ་གཉིས་ཀ་དེ་ནས་སོ་སོ་འཁྲིས་ལ་བསྡད་དུས་ནས་རོགས་བྱེད་ག་གེ་ཡོད་མ་རེད་པ། ཁོ་ལ་རོགས་བྱེད་ཁྱོན་ནས་ཡོད་མ་རེད། གཉིས་ཀྱིས་གཅིག་ཕན་ཤས་ཆེ་བས་ཟེར། གཉིས་ཡིན་ནའི་དེ་གཉིས་ཀ་དེ་ཕན་ག་གེ་ཡོད་མ་རེད་ཟེར། དགའ་པོ་ཉེ་པོ་གྲོགས་པོ་དེ་འདྲ་ཡིན་ནའི་དེ་གཉིས་ཀ་དེ་གང་ཡང་ཕན་ཡ་ཡོད་མ་རེད་ཟེར། སོ་སོ་གཅིག་པུ་གིས་མྱོང་རྒྱུ་རེད་མ་གཏོགས་ག་གེ་ཕན་ཡོད་མ་རེད། གཤིན་རྗེ་ཕོ་ཉ་ཟེར་གཉིས་ཀ་དེ་ཟས་བཅོལ་ཡ་རང་རེད། དེ་ཙམ་གྱིས་མ་ཟད་གཤིན་རྗེ་ཕོ་ཉ་གིས་མདའ་བཏང་ནས་ང་རང་ཚོ་སྐྲ་དཀར་པོ་ཆགས་པ་དང་ལུས་ལ་གཉེར་མ་ཆགས་པ་དང་། སོ་ཡི་ཕྲེང་བ་མར་ཟག་པ་ལ་སོགས་པ་དང་། རྒས་པའི་སྡུག་བསྔལ་དེ་མྱོང་དུས་སྐབས་ལ་རྒས་པའི་སྡུག་བསྔལ་དེ་རང་གཅིག་པུ་མྱོང་དགོས་རེད་བ། དེ་ཡང་གཤིན་རྗེ་ཕོ་ཉ་གཤིན་རྗེ་གི་ཕོ་ཉ་བཏང་བྱས་ནས་མདའ་རྒྱབ་རེད་བ་ད། མདའ་དེ་གཏོང་དགོས་རེད། དེ་ལྟ་བུ་དེ་སོ་སོ་གཅིག་པུ་གིས་མྱོང་ནི་མ་གཏོགས་ཅི་པ་དགའ་པོ་ཉེ་པོ་དང་ངོ་ཤེས་པ་དང་ཕ་མ་སྤུན་ཀྱག་ལ་སོགས་པ་དང་དེ་ཚོ་གིས་མྱོང་ཡ་ག་གེ་མི་ཡོང་བ། གཉིས་ཀྱིས་གཅིག་ཕན་ཤས་ཆེ་བས། དེ་ཚེ་བསོད་ནམས་གཅིག་བྱུང་ན། དེ་ཡང་བདག་གིས་མ་བསྟེན་ཏོ་ཟེར། དེའི་ཚེ་ན་ནི་ཕན་པ་འབའ་ཞིག་དེ་ག་རེ་རེད་ཟེར་ན་བསོད་ནམས་དགེ་བའི་ལས་དེ་རེད། བསོད་ནམས་དགེ་བའི་ལས་དེ་མང་པོ་ཞིག་བསགས་བསྡད་ཡོད་ན་དེའི་སྐབས་སུ་རང་སྐྱོ་ཁ་ཡོང་གི་རེད། རང་སྐྱོ་ཁ་ཡོང་གི་རེད་དེ་དེ་ཡང་བདག་གིས་བྱེད་རྒྱུ་མ་བྱུང་། བདག་གིས་བྱེད་རྒྱུ་མ་བྱུང་། དེ་ཡང་བདག་གིས་མ་བསྟེན་ཏོ་ཟེར། དེ་ཡང་བདག་གིས་མ་བསྟེན་ཏོ་ཟེར། དགེ་བཤེས་ཀརྨ་པ་གིས་གསུངས་པ་ནང་བཞིན་བྱས་ནས། ད་ལྟ་འཆི་བ་མི་རྟག་པ་བསམས་ནས་འཆི་བ་འཇིགས་པ་སྒོམས་ཤིག་ཟེར། དེ་ནས་ད་ལྟ་འཆི་བ་ལ་མི་འཇིགས་ཟེར། འཆི་ཁ་འགྲངས་ལ་སེམས་མི་བདེ་བ་ཡོང་ཟེར་བ་དེ་གཉིས་ཀ་དེ་དེ་ནས་རང་གིས་རང་ལ་བས་འབར་རེ་རྒྱག་དགོས་ཡ་དང་། རང་གིས་རང་ལ་འདྲི་རྟོག་བྱེད་དགོས་ཡ་དེ་འདྲ་བྱེད་པའི་ཞེད་སྣང་བྱེད་ཡ་གི་དེ་འདྲ་ཅིག་ཡོང་གི་རེད་ཟེར། འཆི་བ་ལ་འཇིགས་ན་ད་ལྟ་ཉིད་ནས་འཆི་བ་ལ་འཇིགས་དགོས་རེད་མ་གཏོགས་ཤི་ཁ་ལ་ཁ་ནས་འཆི་བ་ལ་སྐྲག་ནས་ག་གེ་ཕན་གྱི་མ་རེད། མགོན་པོ་བག་མེད་བདག་གིས་ནི། འཇིགས་པ་དེ་འདྲ་མ་མཛད་ནས་ཟེར། མགོན་པོ་ཟེར་དུས་ད་ཤ་ཟ་གི་ཡུལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ལ་ནི་མགོན་པོ་ཟེར་འབོད་བྱས་ནས། བདག་གིས་ནི་དེ་ནས་འཇིགས་པ་དེ་འདྲ་ཡོང་གི་ཡོད་པ་དེ་ཧ་མ་མ་ཤེས་པ་བྱས་བྱས་ནས་སྡིག་པ་མང་པོ་ཞིག་བསགས་ཚར་བ་རེད། སྡིག་པ་མང་པོ་ཞིག་བསགས་ཚར་བ་དེ་རང་གིས་མ་ཤེས་ནས་བྱས་པ་རེད་ཟེར། དེ་ནས་མི་རྟག་ཚེ་འདིའི་ཆེད་དག་ཏུ། སྡིག་པ་མང་པོ་ངེས་པར་བསྒྲུབས་ཟེར། མི་རྟག་ཚེ་འདིའི་ཆེད་དག་ཏུ་ཟེར་ཏེ་རང་གི་ཚེ་མི་རྟག་པ་ཡིན་པ། ཚེ་སྐད་ཅིག་མ་གཅིག་མ་གཏོགས་མེད་མཁན་གྱི་ཚེ་ཐུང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 ་དེ་ཡི་མི་ལུས་དེ་ཡི་དོན་དུ་སྡིག་པ་མང་པོ་ཅིག་བསགས་པ་རེད། ང་རང་ཚོ་ལུས་དེ་འཚོ་བའི་ཆེད་དུ་སྡིག་པ་བསགས་པ་རེད་བ། ལུས་དེ་དེ་ནས་མ་ཤི་ཡས་ཅིག་དང་ལུས་དེ་ཡར་གསོ་ཡས་དང་དེ་ཡི་ཆེད་དུ་ཟས་སྐོམ་ལ་སོགས་པ་དེ་ཚོ་མང་པོ་སྒྲུབ་ཡས་དང་རྒྱུ་ནོར་མང་པོ་ཅིག་སྒྲུབ་བྱས་ནས་སྡིག་པ་མང་པོ་ཅིག་བསགས་ཚར་བ། འོ་སྡིག་པ་མང་པོ་བསགས་ཡས་དེ་དེ་དག་གི་ཆེད་དུ་རེད་ཟེར། མི་རྟག་ཚེ་འདིའི་ཆེད་དག་ཏུ། སྡིག་པ་མང་པོ་ངེས་པར་བསྒྲུབས་ཟེར། སོ་སོ་གིས་ནི་ཚེ་མི་རྟག་པ་ཡིན་པ་མ་ཤེས་བྱས་ནས་ལོ་སྟོང་ཕྲག་དང་བརྒྱ་ཕྲག་དང་དེ་འདྲ་བསྡད་རྒྱུ་ཡོད་པ་བསམ་བློ་གཏོང་བྱས་ནས་ནི་ང་ཚོ་གྲ་སྒྲིག་མང་པོ་ཅིག་བྱས་སྡིག་པ་བསགས་ཀྱི་རེད་བ། སྡིག་པ་མང་པོ་ངེས་པར་བསྒྲུབས། དེ་ནས་སྤྱི་བོ་ཡན་ལག་བཅད་པའི་སར། དེ་རིང་ཁྲིད་པའང་འདྲེད་འགྱུར་ཏེ་ཟེར། དཔེར་ན་ང་རང་ཚོ་སྤྱི་བོ་ཡན་ལག་བཅད་པའི་སར་ཟེར་མི་བསད་ས་དེ་ཚོ་ཁྲིད་དུས་སྐབས་ལ་ཞེ་དྲག་ཞེད་ཀྱི་འདུག་ང་རང་ཚོ་མི་སྲོག་བཅད་ས་དང་དེ་འདྲ་ཁྲིད་དུས་སྐབས་ལ་སོ་སོ་སྲོག་བཅད་ཁ་ཡོང་པ་མ་རེད་དེ། ཡིན་ནའི་ཞེད་སྣང་ཆེན་པོ་ཞེ་པོ་ཅིག་འདུག་བ། དཔེ་མ་སྲིད་ཞེད་སྣང་ཆེན་པོ་འདུག་བ། དཔེར་ན་སྔ་མ་ང་རང་ཚོ་བོད་ལ་ཡིན་ན་རིག་གནས་གསར་བརྗེ་བཙུགས་ནས་69ལོ་དེ། 69ལོ་དེ་ལས་འགུལ་དེ་སྤྱི་སྟོང་གསུམ་དགུ་ཟེར་མཁན་དེ་བཙུགས་པ་རེད། སྤྱི་སྟོང་གསུམ་དགུ་ཟེར། སྤྱི་སྟོང་ཟེར་དེ་མི་བསད་ཡ་དེ་སྤྱི་སྟོང་ཟེར་བ་རེད། དགུ་ཟེར་དེ་གསུམ་པོ་དེ་ལ་ངོ་རྒོལ་བྱེད་དགོས་ཀྱི་རེད་ཟེར། ངོ་རྒོལ་བྱེད་ཡ་གསུམ་དང་བསད་ཡ་གི་མི་གཅིག་ཡོད་རེད། དེ་བསད་ཡ་གི་མི་དེ་ལ་ད་སྤྱི་ཡོངས་ཀྱི་དཔེར་ན་ཆ་སྙོམས་འདྲ་མིན་ཅིག་དགོས་པ་ཡིན་ན་མི་བརྒྱ་ཆ་གཅིག་ཙམ་ཅིག་བས་བསད་དགོས་ཀྱི་རེད། བརྒྱ་ཆ་གཅིག་ཙམ་ཅིག་མ་བསད་ཙང་འགྲིག་གི་མ་རེད། དེ་ཡིན་ཙང་མི་ཁྲི་ཚོ་བརྒྱ་ཐམ་པ་ཡོད་པ་ཡིན་ན་མི་ཁྲི་གཅིག་བསད་དགོས་ཀྱི་རེད་པ། དེ་འདྲ་ཅིག་བསད་ཡས་ཀྱི་དུས་ཚོད་སླེབས་ཙང་དེ་བསད་ས་དེ་ནི་ལ་མི་ནག་ཉེས་ཆེན་པོ་ཡོད་པ་ཚང་མ་དང་བཅས་བསད་ས་ནས་ཁྲིད་འགྲོ་གི་འདུག་མ། བསད་ས་ནས་ཁྲིད་བྱས་ནས་མེ་བཏང་བཅུག་ནས། ཁོ་བསད་དུས་སྐབས་ལ་ག་འདྲ་བསད་ཀྱི་འདུག་མེ་བཏང་བ་ཡིན་ན་སོ་སོ་ཞེད་སྣང་ཆེན་པོ་ཞེ་དྲག་བྱེད་བྱས་ནས་ཨ་ནི་ནག་ཉེས་ཚང་མ་ཐམས་ཅད་ངོས་ལེན་ཞུ་གི་རེད་བསམ་ས་འདྲ་བྱེད་བྱས་ནས་ཨ་ནི་ཏོག་ཙམ་ཅིག་མེ་ཐོང་བཅུག་ནས་ནི་བསད་ཡས་དེ་ཡིན་ན་དོན་དག་ཆེན་པོ་ཅིག་འགྲུབ་ཀྱི་རེད་བ། ཡང་འགའ་ཤས་འགའ་ཤས་བསད་ཡ་ངོ་མ་མེད་པ་ཡིན་ནའི་ཁྱེད་རང་ཡང་བསད་ཡ་རེད་ཟེར་ནས་ཁྲིད་འགྲོ་བྱས་ནས་ནག་ཉེས་དེ་ངོས་ལེན་མ་ཞུས་ཏེ་ཚེ་ན་ཁོ་ནག་པོ་ལ་ཆུ་འགྲོ་ནས་ཆུ་ཁ་དེ་ནས་རོ་མ་གཡུག་ཆོག་ཆོག་གཡང་གཟར་པོ་ཅིག་ནང་བསྡད་བཅུག་བྱས་ནས་ཨ་ནི་ས་དོང་བྲུ་བཅུག་ས་དོང་སོ་སོ་ཡི་རོ་སྦས་ཏེ་སོ་སོ་བྲུ་དགོས་རེད། སོ་སོ་ཡར་བྲུ། ཨ་ནི་ས་དོང་དེ་ཡི་འཁྲིས་དེ་ནས་པུས་མོ་བཙུགས་ནས་བསྡད་ནས་ཨ་ནི་རྒྱབ་ལོགས་མེ་མདའ་ཅིག་བརྒྱབ་ཚར་ཟིན་ན་ཨ་ནི་ཤི་འགྲོ་ནས་དེ་མར་ཟག་འགྲོ་གི་རེད་པ། དེ་ཀོ་ལ་ས་གཡུག་དོན་དག་རེད། ཨོ་དེ་འཁྲིས་ལ་བསྡད། ས་དོང་བྲུས་བཅུག་ནས་ངོ་མ་བསད་ཡག་དེ་མ་རེད་དེ། དེ་པུས་མོ་བཙུགས་བཅུག་ནས་ཨ་ནི་གཡས་གཡོན་ལ་མེ་མདའ་བརྒྱབ་བཅུག་ནས། ཨ་མཆོག་གོ་ས་དེ་འདྲ་ནས་མེ་མདའ་བརྒྱབ་དེ་ཀོ་ལ་ཁོ་འཇིགས་སྣང་དཔག་ཏུ་མེད་པ་དེ་འདྲ་མང་པོ་སྐྱེ་གི་འདུག་བ། དེ་མང་པོ་སྐྱེས་པ་ཡིན་ཙང་ཨ་ནི་ནག་ཉེས་ཚང་མ་ཐམས་ཅད་ངོས་ལེན་ཞུས་ནས། ད་ང་ཁྱོད་ནི་བསད་ཡས་དེ་སྡུག་བསྔལ་བཟོད་པ་མི་འདུག་བསམ་བསམ་འདྲ་མིན་ཅིག་དྲན་བྱས་ནས་ཨ་ནི་ཧ་མ་བྱས་བཞག་གི་ཚང་མ་ཐམས་ཅད་ཡ། བསྡུ་བསྡུ་གཏོང་བྱས་ནས་བཤད་དགོས་ཡས་དེ་འདྲ་ཡོང་གི་འདུག་བ། བྱས་ཙང་སྤྱི་བོ་ཡན་ལག་བཅད་པའི་སར་ཟེར་ཏེ་སེམས་ཅན་གཞན་བསད་པ་དེ་འདྲ་རང་གིས་ཐོབ་པ་ཡིན་ན་ཡང་ཨ་ནི་ཞེད་སྣང་ཆེན་པོ་བྱུང་ཡོད་དང་། དེ་ནང་ལ་ས་ཆ་དེ་ནང་ལ་རང་ཁྲིད་འགྲོ་བ་ཡིན་ན་ཡང་ཞེད་སྣང་ཆེན་པོ་ཞེ་དྲག་སྐྱེ་གི་འདུག་བ། སྤྱི་བོ་ཡན་ལག་བཅད་པའི་སར། དེ་རིང་ཁྲིད་པའང་འདྲེད་འགྱུར་ཏེ་ཟེར། དེ་རིང་ནི་སྤྱི་བོ་ཡན་ལག་གཅོད་པའི་ས་དེ་ནི་སོ་སོ་ཁྲིད་པ་ཡིན་ན་ཡང་ཨ་ནི་ཞེད་སྣང་ཆེན་པོ་ཞེ་དྲག་སྐྱེ་གི་འདུག་བ། ཁ་སྐོང་སྨན་རྩ་ཉིད་ལ་སོགས། སྔར་ལས་གཞན་དུ་བསྒྱུར་ནུས་ན་ཟེར། ཁ་སྐོང་བ་དང་སྨན་རྩ་ཉིད་པ། དཔེར་ན་ཁ་སྐོང་ནས་རྣག་དེ་ཚོ་མར་ཞོན་པ། ཁ་དེ་ཚོ་སྐོམ་པོ་ཆགས། ལྕེ་ལེ་ཁ་གྲག་མ་ཐུབ་པ་ཆགས་པ། ཨ་ནི་སྨན་རྩ་དེ་ཡང་དེ་ནི་ཉིད་པ་ཅིག་བྱས་ནས་སྨན་ཕྱི་མདོག་ལོག་དེ་ཁྱེད་དྲ་སྨན་རྩ་མར་ཤོར་འགྲོ་ཡོང་། སྨན་ཞིག་ཁ་ལ་ཁ་རེ་དེ་ཀོ་ལ། དེ་སྔར་ལས་གཞན་དུ་བསྒྱུར་ནུས་ན། སྔ་མ་སོ་སོ་ལང་ཚོ་དར་ལ་བབ་པའི་གནས་སྐབས་དེ་ལས་གཞན་དུ་བསྒྱུར་ནས། མཆིན་ནད་ཟེར་མཁན་དེ་ཕོག་དུས་ཀོ་ལ་མི་གདོང་པས་ཤོག་བྱས་ནས། ལམ་སང་དཔེར་ན་མེ་ཏོག་ལ་དཔེར་ན་བ་མོ་བརྒྱབ་པ་ནང་བཞིན་བྱས་བྱས་ནས། གཟུགས་ཐག་དེ་བས་ཤོར་ནས་གཟི་བརྗིད་གང་ག་ཚང་མ་ཐམས་ཅད་ཉམས་འགྲོ་མཁན་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་མེད་དོ། སྔར་ལས་གཞན་དུ་བསྒྱུར་ནུས་ན་ཟེར་ཏེ། གཤིན་རྗེའི་ཕོ་ཉ་འཇིགས་འཇིགས་ལྟར་ཟེར། ད་གཤིན་རྗེའི་ཕོ་ཉ་གིས་འཇིགས་སུ་རུང་བ་བྱས་ནས་སོ་སོ་ལ་དཔེ་འཇིགས་སྐྲག་འདྲ་མིན་བསྐུལ་བྱས་ནས། མཆེ་བ་གཙིགས་པ་དང་། ཨ་ནི་ཁ་ནང་ཁྲག་ལ་སོགས་པ་དེ་ཚོ་སྐྱུག་པ་དང་། རྨི་ལམ་བརྟག་པ་དང་། གདོང་མིག་སུ་བལྟ་བ་དང་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་བལྟས་ནས་གཤིན་རྗེའི་ཕོ་ཉ་འཇིགས་འཇིགས་ལྟར་ཟེར། ཤ་ཚུགས་ཅན་གྱིས་བཟུང་གྱུར་ཏེ་ཟེར། འོ་དེ་ཡིན་ག་དེ་དེ་ནས་འཇིགས་སུ་རུང་བ་ཤ་ཚུགས་ཅན་གྱིས་རང་ཉིད་བཟུང་བྱས་འགའ་ཤས་སྐེ་ལ་ཐག་པ་བཏགས་ནས་མགོ་གཞུག་ལོག་ནས་མར་ཁྲིད་འགྲོ་ཡ་འདྲ་མི་འདུག་འགའ་ཤས་ནི་ལྕགས་ཀྱུ་ལ་སོགས་པ་གཞོག་ཁོག་ནས་དེད་འགྲོ་ཡ་འདྲ་མི་འདུག་འོ་དེ་འདྲ་གྱིས་བྱེད་ཀྱི་རེད་བ། ཤ་ཚུགས་ཅན་གྱིས་བཟུང་གྱུར་ཏེ། འཇིགས་ཆེའི་ནད་ཀྱིས་ཐེབས་གྱུར་པ། རང་གི་ལུས་ལ་ཡང་དེ་ནས་འཇིགས་སུ་རུང་བ་གི་དེ་ནས་ནད་དྲག་པོ། མཆིན་ནད་དྲག་པོ་དེ་གིས་ཅིག་ཟིན། ཨ་ནི་སྣང་བ་འདྲ་མི་འདྲ་བ་དེ་འདྲ་ཅིག་བྱུང་། འོ་དེ་འདྲ་བྱུང་དུས་ཀོ་ལ་དེ་ནས་ཕྱི་ཡི་འཇིགས་པ་དང་ནང་གི་འཇིགས་པ་ལ་སོགས་པ་མང་པོ་ཅིག་བྱུང་དུས་ཀོ་ལ་ད་སྐྱབས་སུ་འགྲོ་རྒྱུ་དེ་ཕར་ཞིག་བཞག་ནས་ཆོས་ཟེར་མཁན་དེ་སེམས་ནང་དྲན་པ་ཙམ་གྱིས་ག་གེ་མེད་པ་བྱས་ནས་འཇིགས་སྣང་ཁོ་རང་གི་སྒོ་ནས་ནི་མི་ཚེ་དེ་ཟད་ཀྱི་མི་ཐུབ་ཡོད་མ་རེད་བ། འཇིགས་ཆེའི་ནད་ཀྱིས་ཐེབས་གྱུར་པ་ཟེར། རབ་ཏུ་ཉམ་ཐག་སྨོས་ཅི་དགོས་ཟེར། དེ་ཡིན་ཟེར་ན་ནི་རབ་ཏུ་ཉམ་ཐག་པ་དེ་ཡིན་ཟེར་ན་ནི་འཇིགས་སྐྲག་ཆེན་པོ་སྐྱེས་པ་དེ།